ལོ་བརྒྱ་ཐུབ་ཅིང་སྟོན་བརྒྱ་ཐུབ་པ་དང་། སེམས་ཅན་རྣམས་ཀྱི་དུས་སུ་ཞིང་། ཐེག་པ་མཆོག་ལ་ངེས་པར་འབྱུང་བ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་ཅིང་། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། མཐུ་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱས་ཤིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག། ཨོ་ཡ། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཡི། བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡེ་ཤེས་ནོར་བྱང་འཛིན། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཡི། བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡེ་ཤེས་ནོར་བྱང་འཛིན། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་ཡི། བྱིན་གྱིས་བརླབ་ཅིང་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། འོད་གསལ་གཉུག་མའི་གཤིས། ལྷུན་གྲུབ་སེམས་དཔའི་གཟིགས་པ་ལོངས་སྤྱོད་རྫོགས། འགྲོ་ཁམས་ཇི་བཞིན་སྣ་ཚོགས་སྤྲུལ་པའི་སྐུ། མཐོང་བ་ཐུགས་རྗེ་རྒྱ་མཚོ་དུས་ཀུན་བཞུགས། རྒྱལ་ཀུན་མཁྱེན་བརྩེ་ནུས་པའི་སྒྱུ་འཕྲུལ་གར། སྤུར་རྒྱལ་བོད་ཀྱི་འགྲོ་བའི་དཔལ་ཤར་བ། གྲུབ་མཆོག་མཚོ་སྐྱེས་རྡོ་རྗེ་རིན་པོ་ཆེ། མཐིང་མཐིང་གདུང་བའི་སྐུ་ལ་རྡོ་རྗེ་གསུང་། སྤངས་རྟོགས་མཐར་ཕྱིན་སྐུ་ལྔའི་བདག་ཉིད་ཀུན། མཉམ་ཉིད་ཉེ་རིང་ཟད་པ་མི་མངའ་ཡང་། འདུས་བྱས་ཁམས་སུ་རྟེན་འབྲེལ་དུ་གཟིགས་པས། རྒྱུད་སྡེ་གངས་ལྗོངས་འགྲོ་བའི་མགོན་པོ་ཉིད། འཕགས་པ་ཁྲི་སྲོང་ལྡེ་བཙན་ཡབ་སྲས་ཀྱིས། བོད་ཁམས་རྡོ་རྗེ་འཛིན་པར་བསྐོས་པའི་ཚེ། རྒྱུད་སྨད་ཞལ་བཞེས་མཛད་པ་ཐོས་ནས་ན། དུས་དེར་ཁྱོད་ཀྱིས་ཐུགས་རྗེས་སྐྱོང་བར་མཛོད། མདོ་ཆེན་མདོ་སྨད་དགོན་ཆེན་དོར་བས་ན། ཉི་ཟླ་སོགས་ལ་འཇིགས་པའི་དངངས་སྐྲག་གིས། གཤིན་རྗེའི་གྲོང་ཁྱེར་ལྟ་བུར་གྱུར་པ་ཡི། ཆོས་ལྡན་གངས་ཅན་པ་རྣམས་ཅི་ཡིས་ན། འོན་ཏེ་སྔོན་བསགས་དཀར་མིན་ལས་ཀྱི་འབྲས། ནག་གི་ཟློས་གར་བཅུ་ཕྲག་དྲུག་ལ་ལྷུང་། དམྱལ་བའི་ཉམ་ཐག་ངང་ཚུལ་དེ་བས་ན། ལྷག་པར་ངུ་ཞིང་བརྩེ་ཆེན་ཐུགས་རྗེས་འདི། ཨེ་མ་དཀར་མིན་ལས་ཀྱི་མཐུ་བཙན་པས། དེ་དང་དེ་དག་ལྷག་བསམ་གཅིག་ཏུ་ཡང་། ཐོབ་དང་བདེ་ཆེན་དགེ་འབྲས་དོན་ཀུན་སོགས། ཉེ་དུ་སྨན་པའི་རྟེན་འབྲེལ་དུས་སུ་གསོལ། བླ་མ་མཆོག་གསུམ་བོན་སྐྱོང་ཐམས་ཅད་དང་། གངས་ཅན་སྐྱེ་དགུའི་བདེ་དང་གཅིག་ཏུ་བསྡོམས། རྣམ་དག་རྒྱུད་ལྡན་མི་ལུས་རྟེན་དག་གིས། སྨོན་པའི་དོན་རྣམས་མྱུར་དུ་འགྲུབ་པར་ཤོག་ཐུབ་དབང་རྣམས་ཀྱི་པད་དཀར་ལྟར་བསྔགས་ཤིང་། རྩོད་དུས་ཤིན་ཏུ་སྙིང་སྟོབས་ཆེན་པོའི་གཟུགས། སྤངས་རྟོགས་མཐར་ཕྱིན་སྐུ་བཞིའི་བདག་ཉིད་ཅན། ཐེག་མཆོག་དོན་ཀུན་གྲུབ་པའི་དགེ་ལེགས་ལྡན། བདེ་གཤེགས་ཀུན་འཕགས་ངོ་བོ་སངས་རྒྱས་ཀྱང་། ཚེ་དཔག་མེད་གསེར་གྱི་སྡོང་པོ་འཛིན། གང་ཞིག་རླབས་ཆེན་སྐྱེ་དགུའི་ཉིན་བྱེད་དང་། བླ་མ་གསོལ་བ་འདེབས། ཀུན་གྱི་གང་དུ་སྤྲུལ་པའི་ཟློས་གར། འཕགས་ཡུལ་སུ་འཁྲུངས་གངས་རིའི་ཆོས་ཀྱི་ལྗོངས། པཎ་གྲུབ་རྗེ་བཙུན་དགེ་སྦྱོང་རིམ་བྱོན་སོགས། ཀུན་འདྲེས་གསེར་རིའི་ཕྲེང་བ་གསར་དུ། རྒྱལ་པོ་འཇིག་རྟེན་དབང་ཐང་རྒྱལ་པོ་དང་། རྒྱལ་པོ་གསེར་ཐང་རྒྱལ་པོ་བྱམས་པའི་རྗེ། ཀུན་ཏུ་དགའ་དང་མི་རྟག་ལྷ་རྒྱལ་དང་། ཆོས་རྒྱལ་དཀོན་མཆོག་འཕགས་ལ་གསོལ་བ། རྒྱལ་སྲས་དེད་དཔོན་བསྟན་དང་དཔལ་བཟང་འཛིན། དེད་དཔོན་རབ་བརྟན་རྒྱལ་པོ་བློ་གྲོས་འཕེལ། ཚངས་སྤྱོད་དགེ་མཛེས་དགེ་བསྙེན་བཙུན་པ་དང་། འདུལ་འཛིན་རིན་ཆེན་འཕེལ་ལ་གསོལ་བ། རྒྱལ་པོ་ཟླ་བ་རིན་ཆེན་སྙིང་པོ་དང་། པདྨ་དང་ནི་འོད་ཟེར་བྱམས་པའི་རྩེ། སེང་གེ་སྒྲ་དང་རྒྱལ་སྲས་བདེ་མཆོག་དཔལ། ལྷ་ཡི་རྒྱལ་པོའི་ཞབས་ལ་གསོལ་བ་འདེབས། དགེ་འདུན་འཕེལ་དང་པུ་རི་རབ་མཛེས་ཞབས། དགེ་རྩ་འཛིན་དང་རི་བོ་འབྲས་བུ་ཆེ། ལོ་བརྒྱ་བཞི་པ་རྒྱལ་པོ་རྩེ་མོ་པ། བྲམ་ཟེ་རིན་ཆེན་མཆོག་ལ་གསོལ་བ། བསམ་གཏན་བཟང་པོ་ནོར་འཁྲུལ་རྣལ་འབྱོར་པ། གླིང་ཕྲན་རྒྱལ་པོ་བསོད་བློ་ཀུན་ཏུ་རྒྱུ། རྒྱལ་པོ་བརྒྱ་བྱིན་ས་སྐྱོང་གཙུག་ལག་འཛིན། ཆོས་རྒྱལ་དགེ་བ་འཕེལ་ལ་གསོལ་བ། གངས་ཅན་ཐོགས་མེད་རྗེ་བོ་རྒྱལ་རིགས་ཏེ། སཱ་ལ་ཆེན་པོའི་རྒྱུད་ལས་གཉའ་ཁྲི་བཙན། གཡས་ཕྱོགས་ལེགས་དང་བདེ་འགྲོའི་ཉམ་ཆུང་མཛད། གཡོ་སྒྱུ་གཉིས་མེད་བདེ་ཆེན་གསོལ་བ་འདེབས། ས་སྤྱོད་འབྲས་བུ་འཛིན་དང་གངས་ལྗོངས་སོགས། དམ་ཆོས་དབུ་བརྙེས་ཏུ་རེ་ཉིད་མཛད་དང་། ཇོ་ཤཱཀ་རྣམས་ཀྱི་རྗེས་འབྲང་ཡིད་བདེ་སོགས། མཚོ་ལྡན་སྲོང་བཙན་སྒམ་པོ་གསོལ་བ་འདེབས། བྱ་དང་དཀར་ཡོལ་རྗེས་སུ་མི་སོགས་བཞེད། ལུགས་སྲོལ་གཙུག་ལག་ཁང་བཞེངས་དགེ་སློང་དང་། བཀའ་བསྟན་བསྟན་དགྲ་རབ་བྱུང་སྡེ་ཚོགས་སོགས། ཁྲི་སྲོང་ལྡེ་བཙན་རྗེ་ལ་གསོལ་བ་འདེབས། ས་ཆེན་དགེ་བསྐོས་ཆོས་ཀུན་བདག་དེ་དང་། དགེ་འདུན་སྲི་ཞུ་མཛད་ཚེ་ཁྲི་རལ་པ། འཁོར་ལོ་སྡོམ་པ་གྲུབ་བརྙེས་13་ཡང་། ཁྲི་འཛིན་ནག་པོ་སྤྱོད་པ་གསོལ་བ་འདེབས། དི་པཾ་ཀ་རའི་མདོ་མཛད་བཀའ་གདམས་པའི། མེས་པོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་རྗེ། གཏེར་ཆེན་མངའ་བདག་གཉའ་ཐང་ལྷ་བཟང་གི། བཀའ་བབས་ཆོས་དབང་གུ་རུ་གསོལ་བ་འདེབས། མངའ་རིས་པཎ་ཆེན་པདྨ་དབང་རྒྱལ་གྱི། རྫུ་འཕྲུལ་མངའ་བརྙེས་བྱང་ཐང་དབང་པོ་སྡེ། ཧོར་སྟོན་བོད་པ་ལུས་ཀྱི་ཆོས་ཀྱི་དབང་། གནས་པའི་མཁས་པ་མེ་ཏོག་གསོལ་བ་འདེབས། རྣམ་སྲས་ཀ་པཱ་ལ་ཁ་ཆེ་དགོན་པ་བ། མི་ཕམ་ཞལ་སློབ་ས་ཆེན་ཀུན་དགའ་ཡི། གྲུབ་མཐའ་མངོན་གྱུར་འགྲོ་མགོན་ཡུལ་གྲགས་པོ། ཡབ་ཚང་ཆེན་མོའི་རྗེ་ལ་གསོལ་བ་འདེབས། ལུས་སེམས་བདེ་གསལ་གསུམ་ལྡན་ཡེ་ཤེས་སོགས། བདེ་དྲོད་གཅིག་གྱུར་ལྷ་ཆེན་དགེ་བ་འབུམ། འཁོན་རིགས་བཙུན་པ་བདག་ཆེན་བློ་གྲོས་རྒྱལ། རིན་ཆེན་དགེ་སྦྱོར་གྲུབ་ལ་གསོལ་བ་འདེབས། རྒྱལ་བ་དགྱེས་པའི་གསུང་མཛད་བསམ་ཡས་པོ། འབྲས་སྤུངས་ཕྱག་རྡོར་འཇམ་དབྱངས་ཆོས་རྗེ་སོགས། རབ་འབྱམས་སྒྱུ་འཕྲུལ་བཀོད་པ་མཐའ་ཡས། སྤྲུལ་པའི་རོལ་པ་སྟོན་ལ་གསོལ་བ་འདེབས། སྐུ་མི་མངའ་བའི་ཆོས་རིག་སྲས་སུ་དང་། འཇམ་མགོན་ཙོང་ཁ་པ་ཡི་ཐུགས་སྲས་པོ། པཎ་ཆེན་དྭགས་པོ་ཐམས་ཅད་མཁྱེན་པ་སོགས། རྒྱལ་བ་དགེ་འདུན་གྲུབ་ལ་གསོལ་བ་འདེབས། དག་སྣང་རས་ཆེན་སེ་སྟོན་ཐང་རིས་སོགས། གདམས་པའི་གསུང་གླུ་སྒྲ་དབྱངས་བརྟུལ་ཞུགས་སོགས། གནས་སྒོ་འབྱེད་ཅིང་མཁས་པའི་དབང་པོ་ཆེ། མཚུངས་མེད་དགེ་འདུན་རྒྱ་མཚོ་གསོལ་བ་འདེབས། བློ་བཟང་མ་རིག་གདུང་ལས་འདོད། ཨོ་རྒྱན་གངས་ཅན་ས་ཆེན་གཟིགས་པ་མཛོད། ཐབས་མཁས་ཐུགས་བརྩེས་གཙུག་ལག་གཞུང་བརྒྱ་འཛིན། མཁས་གྲུབ་བསོད་ནམས་རྒྱ་མཚོར་གསོལ་བ་འདེབས། ཇིང་གིར་རྗེ་རིགས་ཧོར་སོག་ཡུལ་དུ་འཁྲུངས། རྒྱ་ནག་མོན་ཁ་ཁ་བ་རི་པ་སོགས། གདུལ་དཀའ་འདུལ་མཛད་ཕྱག་ན་པདྨོ་རུ། ཆེ་བཞེས་ཡོན་ཏན་རྒྱ་མཚོར་གསོལ་བ་འདེབས། ཟ་ཧོར་རིགས་ལས་འཕྱོངས་རྒྱས་མཚན་དཔེའི་ཞལ། རྩ་གསུམ་ཞལ་གཟིགས་དག་སྣང་ཉི་ལྔའི། བློ་བཟང་དཔལ་གྱི་མོས་ཁམས་ལྡན་དེ་ཀུན། ངག་དབང་བློ་བཟང་རྒྱ་མཚོར་གསོལ་བ་འདེབས། རྒྱུད་སྡེ་འཚོ་གནས་ལ་ཧོར་ཡུལ་དུ། རིག་འཛིན་གྲུབ་པའི་གོ་འཕང་མཐོན་པོ་བཞེས། རིག་པ་བརྟུལ་ཞུགས་སྤྱོད་པས་གདུལ་བྱ་སྐྱོང་། པཎ་ཆེན་ཚངས་དབྱངས་རྒྱ་མཚོར་གསོལ་བ་འདེབས། ཁྲོམ་རའི་གླིང་དང་ལྷ་ཆུ་སོགས་ཀུན་ནས། རྒྱལ་བ་རྒྱ་མཚོའི་སྐུ་རུ་འདུས་མི། སྐལ་ལྡན་དོན་སྐྱོང་དུས་ཀྱི་འཁོར་ལོ་ལ། སྐྱེས་མཆོག་སྐལ་བཟང་རྒྱ་མཚོར་གསོལ་བ་འདེབས། སྐལ་བཟང་ལྷ་སྡེ་ནོར་ལྷའི། དགེ་ལ་བརྟེན་པའི་འཁོར་ལོ་འདི། འཆད་རྩོད་རྩོམ་ལ་ཆགས་ཐོགས་མི་མངའ་བ། བློ་བཟང་འཇམ་དཔལ་རྒྱ་མཚོར་གསོལ་བ་འདེབས། ཇོ་བོ་སྐྱོབ་བྱེད་ཕྱི་རབས་ལྷ་རིགས་ལས། འདི་ཡང་ཀུན་ཏུ་དངོས་བསྟན་རྗེས་སུ་འབྲང་། འཕགས་པའི་ལྷ་ཡི་ཞལ་གཟིགས་བདེན་པར་གཟིགས། ངག་དབང་ལུང་རྟོགས་རྒྱ་མཚོར་གསོལ་བ་འདེབས། བཟང་པོའི་རིགས་ལས་སྤོང་ཁམས་ཞབས་དྲུང་བྱོན། སྟོང་གསུམ་ཀུན་ཏུ་བསྔགས་པ་ཁྲི་ཁྲི་མྱོང་། མཁས་བཙུན་བཟང་པོའི་བསྟན་འཛིན་གཙུག་གི་རྒྱན། མཚུངས་མེད་ཚུལ་ཁྲིམས་རྒྱ་མཚོར་གསོལ་བ་འདེབས། བྱང་སེམས་རིགས་ལས་བཀའ་གདམས་གསར་ཤོག་འཁྲུངས། སྟོད་ཁམས་དྭགས་པོ་ལ་སོགས་དངོས་སུ་གཟིགས། ལུང་དང་བསླབ་གསུམ་རྟོགས་པའི་དཔལ་ཡོན། ངག་དབང་མཁས་གྲུབ་རྒྱ་མཚོར་གསོལ་བ་འདེབས། གཙང་མའི་རིགས་ལས་དབུ་རུ་འོལ་ཁ་རུ། དམ་ཚིག་རྡོ་རྗེ་མཉམ་བཞག་ཕྱག་ཆེན་སོགས། ཇི་སྙེད་ངོ་མཚར་ཁྱེད་ལ་འགྲན་ཟླ་བྲལ། རྗེ་བཙུན་འཕྲིན་ལས་རྒྱ་མཚོར་གསོལ་བ་འདེབས། གཙང་པོའི་མདོ་ལས་འདམ་པའི་ལྷ་འདྲེ་འདུལ། རྒྱལ་ཕྲན་ཚར་དུ་སོགས་སྟོང་ཡང་བསྐྱར་མཛད། བོད་ལྗོངས་རང་དབང་གཙང་མའི་རྔ་ཆེན་བསྒྲགས། མདོ་སྡེ་ཐུབ་བསྟན་རྒྱ་མཚོར་གསོལ་བ་འདེབས། དབུས་འགྱུར་འཆང་གི་རིགས་ལས་མདོ་སྨད་ཅན། བྱ་རྒོད་བླ་མ་མཚན་དཔེར་བཞད་པའི་གར། སྟག་གཟིག་ཁ་ཐུག་དཔལ་ལྡན་ལྷ་མོ་ཡི། ལུང་བཞིན་ངོ་མཚར་གདམས་ལ་གསོལ་བ་འདེབས། སྐྱེས་མཆོག་ཡོངས་ཀྱི་མཛད་བཟང་ཁྱེད་གཅིག་པུ། བདག་གི་ཞལ་ནས་ཐུབ་བསྟན་ཡིན་ནོ་ཞེས། རིས་མེད་འཛིན་སྐྱོང་སྤེལ་ལ་ཐུགས་ཐུབ་པ། འཇམ་དཔལ་ངག་གི་དབང་པོར་གསོལ་བ་འདེབས། མཁས་པའི་རྣམ་དཔྱོད་རྒྱན་དྲུག་མཆོག་གཉིས་དང་། བཙུན་པའི་བསླབ་ཀུན་དགྲ་བཅོམ་ཉེ་བར་བཀོད། གཙང་པའི་འཕྲིན་ལས་བློ་བཟང་རྒྱས་པ་དངོས། བློ་བཟང་ཡེ་ཤེས་ཞབས་ལ་གསོལ་བ་འདེབས། སྙིང་རྗེ་ཆེན་པོའི་སྟོབས་ཀྱིས་འཛིན་མའི་རླབས། རྒྱ་ཆེན་མི་ལུས་ཞི་བདེའི་གཟི་མདངས་ཕུལ། འཛམ་གླིང་ཀུན་གྱི་སྐུ་གཞོན་ཐུ་བོ་དངོས། བསྟན་འཛིན་རྒྱ་མཚོ་ནོར་བུར་གསོལ་བ་འདེབས། གང་གི་གདུལ་བྱ་སྐལ་ལྡན་གངས་ཅན་པ། སྔོན་མེད་མང་གཙོའི་བདག་དབང་ཁྱེད་བཞིན་མཛད། བྱམས་བརྩེའི་སྟོབས་ཀྱིས་སྲིད་གསུམ་དབང་བསྒྱུར་བའི། མཚུངས་པ་མེད་པའི་གནས་ལ་གསོལ་བ་འདེབས། ཀུན་མཁྱེན་གསང་གསུམ་རྟག་བརྟན་རྡོ་རྗེའི་ཁྲི། ཉམ་ཐག་སྙིང་ཁྲོད་ཀུན་ཏུ་འཚོ་ཞིང་གནས། ཟབ་རྒྱས་ཆོས་འཁོར་རྒྱུན་མི་འཆད་པ་ཡིས། འགྲོ་བའི་གཏན་བདེ་སྲོག་ལ་དབུགས་དབྱུང་མཛོད། སྐྱེ་བ་ཀུན་ཏུ་མགོན་པོ་ཁྱེད་ཉིད་ཀྱིས། ཐུགས་རྗེའི་རྒྱ་སྐྱེགས་དོ་ར་ལེགས་བཟུང་ནས། མཁའ་མཉམ་འགྲོ་བའི་མདུན་དུ་རླབས་ཆེན་གྱི། རྒྱལ་སྲས་སྤྱོད་ལ་བརྩོན་པར་བྱིན་གྱིས་རློབས། ཐུབ་བསྟན་དྲི་མེད་རིང་ལུགས་ཕྱོགས་བཅུར་རྒྱས། བསྟན་འཛིན་ཀུན་གསལ་ཡངས་པའི་ལུས་ཅན་ཀུན། བདེ་སྐྱིད་དཔལ་ལ་སྤྱོད་ཅིང་གངས་ཅན་པའི། འདོད་དོན་གེགས་མེད་ལྷུན་གྱིས་འགྲུབ་གྱུར་ཅིག། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་གསོལ་བ་སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་ཕྱིར། རྣམ་པར་སྨིན་པ་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ། ད་དུས་དེ་བརྟན་བཞུགས་ཤིག་གནང་གི་ཡོད་རེད། དེ་ལུས་པོ་ཡོད་བསྡད་པ་དེ་ང་རང་ཚོ་དེ་བཙན་བྱོལ་བ་ཉུང་ཤས་ཆགས་བསྡད་ཡོད་རེད། ཡིན་ནའི་བསམ་བློའི་ཐོག་ནས་བོད་མི་ས་ཡ་དྲུག་ཆོལ་ཁ་གསུམ་གྱི་བོད་མི་ཚང་མ་ལོ་ང་བློ་འཚབ་གཏད་བསྡད་ཡོད་རེད། བོད་མི་ཙམ་དུ་མ་ཟད་པའི་ཅིག་རྒྱ་རིགས་ནང་དང་ཨེ་ནི་སོག་རིགས་ནང་ལ་ད་གང་ལྟར་རྒྱ་ཧོར་བོད་གསུམ་ལ་ཅིག་རྒྱལ་བ་རིན་པོ་ཆེ་ལ་དགའ་མོས་བྱས་བྱས། རྒྱལ་བ་རིན་པོ་ཆེ་གི་ཚེ་རིང་པོ་ཞིག་བསྡད་ཐུབ་ཡ་ཅིག་དང་། ཨེ་ནི་རྒྱ་ཧོར་བོད་གསུམ་གྱི་ས་ཁུལ་དེ་སྔ་སངས་རྒྱས་ཀྱི་ཆོས་དར་བར་སྐབས་ཏོག་ཙམ་ཉམས་བསྡད་པ་དེ་ཡིན་དེ་ཡ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐུབ་ཡག་གི་རེ་བ་རྩེ་གཅིག་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ནས་ཅིག་དངོས་གནས་དྲང་གནས་ཅིག་ང་ལ་ཡ་ཅིག་གི་དད་མོས་དགའ་ཞེན་པའི་རྩེ་གཅིག་ཏུ་བྱེད་བསྡད་མཁན་ཁྱོན་ཆེན་པོ་ཞེ་པོ་ཞིག་འདུག་ས་དེ་འདྲ་ཡིན་དུས་ཙ་ནས་དཔེར་ན་ང་རའི་ངོས་ནས་ཆ་བཞག་ན་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད་པ་ཡིན་དུས་ཙ་ནས་བྱང་ཆུབ་ཀྱི་སེམས་ཀྱིས་ཁ་ཡོད་ལག་ཡོད་ཀྱི་མི་ལ་ཕན་ཐོགས་བྱེད་ཡ་དེ་དད་པ་དང་དམ་ཚིག་ཡོད་བསྡད་པ་མི་དེ་ཡིན་དུས་ད་འབྲེལ་བ་ཡོད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་དེ་དངོས་གནས་ལྷག་བསམ་རྣམ་དག་གིས་བརྟན་བཞུགས་འདུག་སེ་གནང་བ་རེད་ལ། ང་རའི་ངོས་ནས་ཆ་བཞག་ནས་གང་ལྟར་དེ་རྒྱ་ཧོར་བོད་གསུམ་གྱི་ད་ཅིག་ཆོས་དད་ཡོད་མཁན་ཚོ་གཙོ་བོར་གྱུར་པའི་ཨེ་ནི་འཛམ་བུ་གླིང་འདིའི་སྒང་ལ་ཅིག་དེ་སྔ་སངས་རྒྱས་ཀྱི་ཆོས་དང་འབྲེལ་བ་མེད་བསྡད་མཁན་གྱི་མི་མང་པོ་ཅིག་གིས་ཅིག་ང་ལ་ཡ་དགའ་པོ་བྱས་བྱས། མདོར་ན་ཚན་རིག་པའི་ནང་ནས་དགའ་པོ་བྱེད་མཁན་ཞེ་དྲག་ཡོང་གི། ད་རྒྱ་མི་ཆ་བཞག་ན་ཅིག་རྒྱ་མི་གུང་ཁྲན་ཏང་ཡོན་དེ་འདྲའི་ནང་ལོགས་ནས་ཅིག་ང་ཚོ་དགའ་མོས་བྱེད་མཁན་དེ་འདྲའི་ཤུགས་ཆེན་པོ་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཨ་ནི་ང་རང་འཚོ་ཡ་དེ་ང་རང་གཅིག་པོ་མ་ཡིན་པ། ཆོལ་ཁ་གསུམ་གྱི་རྒྱ་ཆེའི་མི་མང་ཨེ་འཛམ་བུ་གླིང་འདིའི་སྒང་གི་མི་མང་པོ་ཅིག་གིས་ད་བློ་རྩེ་གཏད་ས་རུ་བྱེད་བྱེད་དགའ་པོ་རུ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་ང་ཚེ་རིང་དུ་བསྡད་ཐུབ་པ་ཅིག་གི་ངས་སྨོན་ལམ་རྒྱག་གི་ཡོད་ལ། ཨེ་ནི་དེ་རིང་དེ་ཚེ་ཆོག་གནང་བྱས་འདུག་ས་རེད། ཨེ་ནི་ཁྱེད་རང་ཚོས་ཐུགས་སྨོན་མཚམས་སྦྱོར་རྒྱ་གང་ཆེ་གནང་ཤོག་ང་རའི་ངོས་ནས་ཆ་བཞག་ནས་པའི་ལོ་རིང་པོ་བསྡད་ཐུབ་ཡ་ཅིག་གི་ལོ་100་ལྷག་ལྷག་ཅིག་གི་110་དེ་ག་ཅིག་བསྡད་ཐུབ་ཡ་ཅིག་གི་ངའི་སེམས་ཤུགས་ཡོད། སྨོན་ལམ་རྒྱག་གི་ཡོད། གང་ལྟར་བསྟན་པ་དང་འགྲོ་བ་ལ་ཡ་ཅིག་ཕྱོགས་གང་ཅིའི་ཐོག་ནས་ཅིག་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡ་ཅིག་གི་ད་ང་རའི་པའི་སེམས་ཤུགས་འདུག་སེ་ཡིན། ཨེ་ནི་ང་རའི་གཟུགས་པོ་ཆ་བཞག་ནས་གཟུགས་པོ་བདེ་ཐག་ཆོད་ཡོད། མ་བདེ་ག་གེ་མི་འདུག་པུས་མོ་ཏོག་ཙམ་ཁ་འོག་རེད་མ་གཏོགས་ཞེ་ཨབ་ཐང་འཚལ་དགོས་བྱུང་ན་ཨབ་ཐང་འཚལ་ཐུབ་ཡག་རེད་བྱས་ཡོད། བྱས་ཙང་ཨེ་ནི་ཁྱེད་རང་ཚང་མ་ལོ་དེ་རིང་བརྟན་བཞུགས་འདུག་སེ་གནང་གི་ཡོད་རེད། དངོས་སུ་དེ་ཡོད་བསྡད་པ་ཁྱེད་རང་ཚོས་གང་ལྟར་བོད་གཞིས་ལུས་རྒྱ་ཆེའི་མི་མང་དང་ཆོལ་ཁ་གསུམ་གྱི་བོད་མི། ཨ་ནི་རྒྱ་རིགས་མི་མང་། ད་ག་ནང་བཞིན་འཛམ་བུ་གླིང་འདི་སྒང་ལ་ཅིག་ཆོས་ཙམ་མ་ཡིན་པའི་ཅིག་དངོས་གནས་དྲང་གནས་ཀྱི་སེམས་པ་བཟང་པོའི་ཐོག་ནས་མི་ཚེ་སྐྱེལ་ཡག་གི་བསམ་བློ་ཡོད་བསྡད་མཁན་གྱི་མི་མང་པོ་ཅིག་གིས་ང་དགའ་མོས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངས་ཚེ་རིང་དུ་གནས་ཐུབ་པ་བྱུང་ན། མི་མང་པོ་ཅིག་ལ་ཕན་ཐོགས་ཡོང་ཐུབ་ཡ་ཅིག་ང་རའི་དངོས་སུ་མཐོང་གི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི། ད་འོ་སེམས་བསྐྱེད་ཉིན་རེ་བཞིན་དུ་ང་དེ་སྟོན་གྱི་ཡོད་རེད་ལ་སྒོམ་གྱི་ཡོད་རེད། བྱས་ཙང་ཀ་ད་དེ་རིང་དེ་ཨེ་ནི། དངོས་སུ་དེ་ཁྱེད་རང་ཚོ་འདུས་བསྡད་པ་དེ་ཡིན་དེ་གི་གང་ལྟར་བའི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨེ་ནི་རྒྱལ་བ་རིན་པོ་ཆེ་ཞིག་གི་སྐུ་ཚེ་རིང་པོ་བཞུགས་ཐུབ་ཡ་ཞིག་གི་ཁྱེད་རང་ཚང་མ་ལོག་གི་པའི་དམ་ཚིག་ཟོང་ཁ་གཅིག་སྒྲིལ་གྱི་ཐོག་ནས་སྨོན་ལམ་རྒྱག་གི་ཡོད་རེད། ཨེ་ནི་གཞིས་ལུས་རྒྱ་ཆེ་མི་མང་གིས་དེ་བཞིན་དུ་ད་སྨོན་ལམ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ད་ཇི་ལྟར་བས་ཨེ་ནི་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས་ཨེ་ནི་སྨོན་ལམ་རེ་བ་རྒྱག་གི་ཡོད་པ་ནང་བཞིན་ཅིག་གིས་འགྲུབ་ཐུབ་པ་ཅིག་གིས་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་དྲང་གནས་ཀྱི་ད་ངས་ཅིག་སངས་རྒྱས་ཀྱི་བསྟན་པ་བོད་ཆོལ་ཁ་གསུམ་གཙོ་བོར་གྱུར་པའི་ནི་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་གི་མི་མང་པོ་ཅིག་ལ་ངས་ཕན་ཐོགས་བྱེད་ཀྱི་ཡོད་པ་ཅིག་ང་རའི་དངོས་སུ་མཐོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་འོ་ད་གསུངས་བཞག་དེ་ངས་སྨོན་ལམ་འདི་རྒྱག་གི་ཡོད། ཁྱེད་རང་ཚང་མ་ལོག་གིས་ཨེ་ནས་ཐུགས་སྨོན་བདེན་ཚིག་གཟབ་གཟབ་ཞིག་གནང་རོགས་གནང་། དེར་དེ་ཅིག་མཁའ་འགྲོ་སྲུང་ཟློག་བྱས་བཙུགས་སུ་ཡོད་རེད། གང་ལྟར་སྙིང་པོ་འདི་ད་ངས་ཟེར་ཡ་འདི་རེད། ཅིག་འཛམ་བུ་གླིང་འདི་སྒང་ལ་ངའི་མི་ཚེ་འདི་གི་ཕན་ཐོགས་གང་འཚམ་ཡོད་བསྡད་པ་ཅིག་འདུག་ད་དུང་ཤུགས་ཆེར་ཆེར་ཆེར་འགྲོ་བསྡད་ཡ་ཅིག་གི་ཨེ་ནི་མ་འོངས་པ་ལ་ཅིག་རྒྱ་ཧོར་བོད་གསུམ་ལ་ཡ་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ལ་ངས་ཞབས་འདེགས་ག་རུ་སྒྲུབ་ཐུབ་ཀྱི་རེད་བསམ་པ་ཅིག་གི་ང་གདེང་སྤོབས་ཡོད་ས། དེ་འདྲ་ཡིན་དུས་ཚེ་རིང་དུ་གནས་ཡ་ཅིག་གི་ཨེ་ནི་ང་རའི་འཕེན་པ་གཏང་གི་ཡོད་ལ། ཨེ་ནི་ཁྱེད་རང་ཚོས་ཐུགས་སྨོན་གནང་ཤོག་ཨེ་ནི་བཀྲ་ཤིས་བདེ་ལེགས། འཆི་མེད་རིག་འཛིན་དཀྱིལ་འཁོར་སྒྲུབ་པའི་ཚེ། ཕྱི་ནང་གསང་བའི་རབ་འབྱམས་སྤྱོད་པ་རྣམས། མ་དག་ནོར་འཁྲུལ་ཉེས་པའི་ཚོགས་རྣམས་ཀུན། ཡེ་ཤེས་གྲུ་གསུམ་ཕྱག་བཞེས་བྱིན་གྱིས་རློབས། རཱ་མ་ཡ་མ་ག་མ་ཨོཾ་ཨཱཿཧཱུྃ། མ་ཧཱ་བཛྲ་ཨ་མི་ཏཱ་ཧཱུྃ་ཧྲཱིཿ་ཌཱ། ཨོཾ་ཨཱཿཧཱུྃ། མ་ཧཱ་བཛྲ་ཨ་མི་ཏཱ་ཧཱུྃ་ཧྲཱིཿ་ཌཱ། ཨོཾ་ཨཱཿཧཱུྃ། མ་ཧཱ་བཛྲ་ཨ་མི་ཏཱ་ཧཱུྃ་ཧྲཱིཿ་ཌཱ། ཨོཾ་ཨཱཿཧཱུྃ། མ་ཧཱ་པ་ལི་ཏཱ་ཧཱུྃ། ཨོཾ་ཨཱཿཧཱུྃ། མ་ཧཱ་པ་ལི་ཏཱ་ཧཱུྃ། ཨོཾ་ཨཱཿཧཱུྃ། མ་ཧཱ་པ་ལི་ཏཱ་ཧཱུྃ། ཨོཾ་ཨཱཿཧཱུྃ། མ་ཧཱ་རཀྵ་ཧཱུྃ། ཨོཾ་ཨཱཿཧཱུྃ། མ་ཧཱ་རཀྵ་ཧཱུྃ། ཨོཾ་ཨཱཿཧཱུྃ། མ་ཧཱ་རཀྵ་ཧཱུྃ། ཨོཾ་ཨརྒྷཾ་པཱདྱཾ་ཕུཥྤེ་དྷཱུ་པེ་ཨཱ་ལོ་ཀེ་ཀིརྟི་ནིར་བུདྡྷེ་རང་གི་ཐུགས་ཀ་ནས་འོད་ཟེར་འཕྲོས་པས་གནས་གསུམ་གྱི་མཁའ་འགྲོ་སྡེ་ལྔའི་གཙོ་བོ་བཛྲ་པདྨ་ཀ་མ་ལ་ཧི་ཏ། ཨོཾ་བཛྲ་དྷ་ཀི་ནི་སརྦ་པ་རི་ཝཱ་ར། ཨརྒྷཾ་པཱདྱཾ་ཕུཥྤེ་དྷཱུ་པེ་ཨཱ་ལོ་ཀེ་ཀིརྟི་ནིར་བུདྡྷེ་ ན་མ་ཡ་མ་ག་མ་ཧཱུྃ། རྡོ་རྗེ་མཁའ་འགྲོ་མ་འཁོར་དང་བཅས་པའི་ལྗགས་ལས་ཀྱི་རྡོ་རྗེ་འཛིན་བྱེད་པདྨ་འོད་ཀྱི་སྦུ་གུ་ཅན་གྱིས་གཏུམ་པོའི་བཅུད་ཐམས་ཅད་དྲངས་ཏེ་གསོལ་བ་ཡོ། བཛྲ་ཌཱ་ཀི་ནི་སརྦ་རི་ཝཱ་ར་ཨི་དཾ་བ་ལིང་ཏ་ཁཱ་ཧི་ཁཱ་ཧི། ཨོཾ་བཛྲ་ཌཱ་ཀི་ནི་སརྦ་རི་ཝཱ་ར་ཨི་དཾ་བ་ལིང་ཏ་ཁཱ་ཧི་ཁཱ་ཧི། ཨོཾ་བཛྲ་ཌཱ་ཀི་ནི་སརྦ་རི་ཝཱ་ར་ཨི་དཾ་བ་ལིང་ཏ་ཁཱ་ཧི་ཁཱ་ཧི། ཨོཾ་བཛྲ་ཌཱ་ཀི་ནི་སརྦ་རི་ཝཱ་ར་ཨརྒྷཾ་པཱདྱཾ་ཕུལ་བས་འདུད་པའི་ཨ་ལོ་ཀེ་གནྡྷེ་ནུ་ཏེ། ཨོཾ་བཛྲ་ཌཱ་ཀི་ནི་མ་པཉྩ་ཀཱ་ཡེ་མ་རཀྵ་ཀཱ་ཡེ། གསང་ཆེན་ཏིང་ངེ་འཛིན་མ་ལས་བརྟེན་པའི། ལྷུན་གྲུབ་རྒྱན་སྣང་རོལ་པའི་དཔག་བསམ། ཡོངས་རྫོགས་བདེ་བའི་འབྲས་བུ་ཀུན་བྱེད་པ། སྙིང་ནོར་ཕན་བདེའི་སྲོག་ཤིང་ཞབས་བརྟན་ཤོག། གདུལ་བྱ་གླིང་བཞིར་བསྟན་པའི་དབུ་བརྙེས་ཀྱི། རྒྱལ་བའི་སྤྱོད་པ་བཀོད་པ་རྩེ་མོ་ནས། འོད་ཟེར་རྡོ་རྗེའི་སྙིང་པོ་དྲིལ་བསྒྲགས་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཞབས་བརྟན་ཤོག། དུག་གསུམ་དྲི་མའི་མཚོ་ལ་འབུད་གྱུར་ནས། རྡོ་རྗེ་གསང་ལམ་བླ་མེད་དེ་ཀུན་མཛོད། བྱིན་རླབས་རྒྱུད་དང་གསང་ཆེན་མགོན་པོ་ཁྱེད། འཆི་མེད་རྡོ་རྗེའི་གནས་ལ་བརྟུལ་ཞུགས་མཛོད། གང་དག་བྱིན་རླབས་སྣང་བཞིའི་དབུས་ཕྱོགས་ནས། ལྷུན་གྲུབ་འོད་ཟེར་གཞོན་ནུ་བུམ་སྐུ་ཡིས། འགྲོ་ཀུན་ཀུན་བཟང་གོ་འཕང་སར་འགོད་པའི། ཨ་ཏི་བསྟན་འཛིན་མཆོག་ཁྱོད་ཞབས་བརྟན་ཤོག། ཕྱི་དང་ནང་དུ་གསང་བའི་བར་ཆད་ཀུན། གཞོམ་ཞིང་བྲལ་བའི་རྡོ་རྗེ་དུག་གསུམ་ཀུན། གྱེན་དུ་རྡོ་རྗེ་མི་བསྐྱོད་རྣམ་གསུམ་པའི། བདུད་རྩི་གཡུལ་ལས་རྒྱལ་ཞིང་། ཕྱི་དང་ནང་དུ་རྡོ་རྗེ་རིགས་ཀྱི་ཞི་བའི་ལས་མཛད་འཁོར་དང་བཅས་རྣམས་ཀྱིས། འདོད་ཡོན་ལྔ་ཡི་མཆོད་ཚོགས་འདི་བཞེས་ལ། བྱང་ཆུབ་རྡོ་རྗེ་དངོས་གྲུབ་གསུམ་མི་འགྱུར་མི་ཤིགས་རབ་ཏུ་ རཱ་མ་ཡ་མ་ག་མ་ཨོཾ་ཨཱཿཧཱུྃ། རིན་ཆེན་མཁའ་འགྲོ་མ་འཁོར་དང་བཅས་པའི་ལྗགས་ཧཱུྃ་ལས་སྐྱེས་པའི་རྡོ་རྗེ་རྩེ་གཅིག་པ་དམར་པོ་འོད་ཀྱི་སྦུ་གུ་ཅན་གྱིས་གཏུམ་པོའི་བཅུད་དྲངས་ཏེ་གསོལ་བ་ཡོ། ཨོཾ་རཏྣ་ཌཱ་ཀི་ནི་སརྦ་རི་ཝཱ་ར་ཨི་དཾ་བ་ལིང་ཏ་ཁཱ་ཧི་ཁཱ་ཧི། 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 ཨོཾ་རཏྣ་ཌཱ་ཀི་ནི་སརྦ་རི་ཝཱ་ར་ཨརྒྷཾ་པཱདྱཾ་ཕུལ་བས་འདུད་པའི་ཨ་ལོ་ཀེ་གནྡྷེ་ནུ་ཏེ། ཨོཾ་རཏྣ་ཌཱ་ཀི་ནི་མ་པཉྩ་ཀཱ་ཡེ་མ་རཀྵ་ཀཱ་ཡེ། གནོད་མེད་ ཕྱི་ཡི་ཕྱི་ནང་གསང་བའི་བློ། རྡོ་རྗེ་བདེ་བའི་ཀུན་རྫོབ་བདེན་པ་ཡི། བློ་འདས་ཇི་བཞིན་དུ་རྟོགས་ནུས་པའི་དབང་། རིག་འཛིན་པདྨ་དགེ་རྩར་ཞབས་བརྟན་ཤོག། གང་སྐུའི་བཀོད་པ་སྒྱུ་འཕྲུལ་དྲ་ལས་གཞན། བསྟན་དང་འགྲོ་ལ་ཚུལ་བཞིན་ཆེད་དུ་གནས། ས་འཛིན་དགའ་ལྡན་སྙིང་པོའི་འོད་ཟེར་དང་། རྡོ་རྗེ་ཏིང་འཛིན་མི་གཡོ་ཞབས་བརྟན་ཤོག། རྣམ་གྲོལ་སྒྱུ་མ་ལྷུན་གྲུབ་རྟེན་འབྲེལ་གྱིས། སྒྱུ་འདྲའི་མེ་ལོང་སྟོང་ཉིད་སྙིང་རྗེས་བཀྲུས། འགྲོ་ཀུན་སྲིད་ཞིའི་མཚོ་ལས་སྒྲོལ་མཛད་པའི། མཐའ་ལས་འདས་པའི་མཆོག་གྱུར་ཞབས་བརྟན་ཤོག། ཆེན་པོ་གསུམ་འབྱུང་སྤྲོས་བྲལ་རང་བཞིན་དུ། སྣ་ཚོགས་གྲུབ་མཐའ་མང་པོའི་སྒྲོ་བཏགས་ཀྱིས། བཅོམ་པ་མ་ནུས་འཁྲུལ་མེད་རྒྱལ་བའི་ཐུགས། གཞན་དོན་མཐོ་ལྡན་སྐྱེས་ཆེན་ཞབས་བརྟན་ཤོག། གནས་ཆེན་སྤྲོས་བྲལ་ཟུང་འཇུག་ལམ་གྱི་རྩེ། འཇའ་ལུས་རྡོ་རྗེ་གར་མཁན་པདྨ་མཆོག། གཞལ་མེད་ཁྱོད་ཀྱི་གཞན་དོན་སྐད་ཀྱི་མ། སྣ་ཚོགས་མིག་གི་བདུད་རྩི་དང་། མཁའ་འགྲོ་མ་འཁོར་དང་བཅས་པའི་ལྗགས་ཧཱུྃ་ལས་སྐྱེས་པའི་རྡོ་རྗེ་རྩེ་གཅིག་པ་དམར་པོ་འོད་ཀྱི་སྦུ་གུ་ཅན་གྱིས་སྟོང་པ་བཅུད་དྲངས་ཏེ་གསོལ་བར་གྱུར། ཨོཾ་པདྨ་བྲག་གི་ནི་ས་པ་རི་ཝཱ་ར་ཡི་དམ་བ་ལིང་ཏ་ག་ག་ག་ཡེ་ག་ཡེ། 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 ཨོཾ་པདྨ་བྲག་གི་ནི་ས་པ་རི་ཝཱ་ར་ཨརྒྷཾ་པཱདྱ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནཻ་ཝེ་དྱ། པདྨ་བྲག་གི་ནི་མ་པཉྩ་ཀ་ཡེ་མ་རཏྣ་ཀ་ཡེ། ཆོས་དབྱིངས་རྒྱལ་བའི་རྒྱལ་ཀུན་དགོངས་རྫོགས་ལས། ཆོས་དབྱིངས་མཐའ་ལས་རྣམ་གྲོལ་ཡིད་བཞིན་ནོར། ཆོས་དབྱིངས་ནང་བཞུགས་སྟོན་པའི་བསྟན་མཆོག་འཛིན། ཆོས་དབྱིངས་ཁྱོད་ལ་མཛེས་ཆོས་ཞབས་བརྟན་ཤོག། ཀྱེ་མ་འདུས་མ་ཚོགས་གཉིས་མངོན་སྦྱངས་པའི། ལམ་བཟང་རྒྱལ་བ་ཀུན་ཏུ་རོ་གཅིག་པ། ད་དུང་གདུལ་བྱ་དྲན་པའི་སྐུ་ཉིད་དུ། བསམ་བཞིན་སྐྱེ་བ་བཞེས་ཆོས་ཞབས་བརྟན་ཤོག། རྫོགས་ལྡན་དང་པོར་མཛད་པ་12ཀྱི། ཚུལ་ལྡན་ཞི་བདེའི་གཟིགས་ལ་ངོ་མཚར་ཆེ། ད་དུང་གདུལ་བྱ་སྐྱོབ་ལ་མི་ངལ་བའི། སྐྱེ་ཚེ་མགོན་པོ་མཆོག་གྱུར་ཞབས་བརྟན་ཤོག། ལྷ་རྫས་ངུར་སྨྲིག་གནས་པ་ཤཱཀྱའི་རྒྱལ། སྔ་འགྱུར་བསྟན་པ་སྤེལ་མཛད་པདྨ་འབྱུང་། རིགས་དང་ཀུན་ཏུ་བཟང་དང་གཉིས་མེད་ཀྱི། འགྱུར་མེད་བདེ་སྐྱིད་བསྟན་པ་རྟག་བཞུགས་སུ། ཕུན་ཚོགས་ཚོགས་གཉིས་མ་ལུས་བདག་གིས་བྱས། སྲིད་ཞིའི་བྱིན་ལྡན་མཚམས་མེད་རྣམས་ཀྱི་རྩ། བདག་གི་མཁས་གྲུབ་དབང་པོ་ཁྱོད་ཉིད་ཀྱིས། མ་ལུས་ལུས་མེད་སྦྱིན་ཕྱིར་ཞབས་བརྟན་ཤོག། ཀུན་མཁྱེན་ཡོངས་འཛིན་ཤེས་བྱའི་ཕ་རོལ་ཕྱིན། འགྲོ་ལ་རྗེས་ཆགས་འཛིན་པའི་སྐུར་བཞེངས་པའི། བདག་སོགས་གདུལ་བྱའི་བསོད་ནམས་མཆོག་གྱུར་མཐུས། མི་ཤིགས་གདོང་ལྔའི་ཁྲི་ལ་བདག་ལས་ཀྱི་མཁའ་འགྲོ་མ་འཁོར་དང་བཅས་པའི་ལྗགས་ཧཱུྃ་ལས་སྐྱེས་པའི་རྡོ་རྗེ་རྩེ་གཅིག་པ་དམར་པོ་འོད་ཀྱི་སྦུ་གུ་ཅན་གྱིས་སྟོང་པ་སྤྱན་དྲངས་ཏེ་དམ་ཚིག་གསོལ་བར་གྱུར། ཨོཾ་ཀརྨ་ཌཱ་ཀི་ནི་སརྦ་རི་ཝཱ་ར་ཨི་དཾ་བ་ལིམ་དྷ་ཁ་ཁ་ཁ་ཡེ་ཁ་ཡེ། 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 ཨོཾ་ཀརྨ་ཌཱ་ཀི་ནི་སརྦ་རི་ཝཱ་ར་ཨརྒྷཾ་པཱ་ཎི་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་གནྡྷེ་ནི་ཝ་ཨོཾ་ཀརྨ་ཌཱ་ཀི་ནི་མ་བཛྲ་ཀཱ་ཡེ་མ་རཀྟ་ཀཱ་ཡེ། གང་གིས་ཟླ་བའི་མིག་དབང་རྡོ་རྗེ་ཅན། མི་ཕྱེད་ས་སྟེང་བྲིས་པ་ནོར་བུ་འཛིན། གདུལ་བྱ་མིག་གི་བདུད་རྩི་བླ་མེད་པ། རྒྱུན་མེད་བསྐལ་བརྒྱའི་བར་དུ་ཞབས་བརྟན་ཤོག། གང་གསུང་ལེགས་བཤད་ཆོས་དབྱངས་རྒྱ་མཚོའི་སྒྲ། འགྲོ་བའི་མོས་པ་དབང་པོའི་མདངས་འཛིན་པ། རང་རང་སྐད་དུ་བསྟབས་པ་བླ་མེད་དབང་། རྒྱུན་མེད་བསྐལ་བརྒྱའི་བར་དུ་ཞབས་བརྟན་ཤོག། གང་ཐུགས་མཐའ་བཞིའི་རང་མདངས་གཉུག་མའི་བུ། སྟོང་ཉིད་སྙིང་རྗེའི་ཟུང་འཇུག་ལམ་གྱི་མཐའ། རྟོག་ཅིང་ཏིང་འཛིན་མི་གཡོ་ལ་གནས་པ། རྒྱུན་མེད་བསྐལ་བརྒྱའི་བར་དུ་ཞབས་བརྟན་ཤོག། དུག་གསུམ་ཁུ་ཡིས་མི་ཚེ་བརྒྱན་གྱུར་ཀྱང་། བརྩེ་ཆེན་ཆུ་ཡིས་ཁྱོད་ལ་ཐུགས་དགྱེས་པ། འགྲོ་ལ་ཕན་བདེ་བདེ་བའི་རྩ་ལག་གྱུར། ཞིང་འདིར་མི་གཡོ་བརྟན་པར་གསོལ་བ་འདེབས། གསང་གསུམ་ཞིང་དང་གནས་ཡུལ་དུར་ཁྲོད་ཀྱི། ཕྱོགས་སུ་གནས་དང་ས་གསུམ་དབང་གྱུར་པའི། དགྲ་བགེགས་ཆོས་སྲུང་ཕྱི་ནང་སྡེ་བརྒྱད་ཀྱི། ཉེར་འཚེ་སྲུང་མའི་དཔུང་ཚོགས། སངས་རྒྱས་མཁའ་འགྲོ་མ་འཁོར་དང་བཅས་པའི་ལྗགས་འོ་མས་བརྒྱན་པའི་རྡོ་རྗེ་རྩེ་གཅིག་པ་མ་འོད་ཀྱི་བུ་མོ་ཅན་གྱི་སྟོང་པ་བཅུད་དྲངས་ཏེ་གསོལ་བར་བགྱིའོ། ཨོཾ་བུདྡྷ་ཌཱ་ཀི་ནི་ས་པ་རི་ཝཱ་ར་ཨི་དཾ་མ་ལིནྡ་ཀ་ཀཱ་ཡེ་ཀཱ་ཡེ། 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 ཨོཾ་བུདྡྷ་ཌཱ་ཀི་ནི་ས་པ་རི་ཝཱ་ར་ཨརྒྷཾ་པཱདྱ་ཕུལ་བས་ནུས་པའི་ཨ་ལོ་ཀེ་གནྡྷེ་ནཻ་ཝི་དྱ། ཨོཾ་བུདྡྷ་ཌཱ་ཀི་ནི་མ་པཉྩ་ཀ་ཡེ་མ་རཏྣ་ཀ་ཡེ། སྐྱེ་མེད་གདོད་ནས་ཆོས་དབྱིངས་ངང་ལས་བཞེངས། ལྷུན་གྲུབ་བཀའ་ཀུན་གྲུབ་པའི་བཀའ་བརྒྱད་ཀྱིས། གཉིས་བཅས་སྤྲོས་པའི་བཀའ་སྲུང་རྡོ་རྗེ་ཅན། གཉིས་པའི་དབྱིངས་རིག་པད་འབྱུང་ངོ་བོར་བཞུགས། དབྱིངས་དང་དབྱིངས་སྣང་འཁོར་འདས་ སྤྲོས་པའི་བཀའ། རྫོགས་པ་ཆེན་པོ་གཞི་ལ་བྱང་ཆུབ་གནས། མ་ལུས་སྣང་བ་རང་གྲོལ་རྡོ་རྗེ་འཆང་། དངོས་འགྱུ་གཞི་ཡི་གྲུབ་ཐོབ་ཞབས་བརྟན་ཤོག། རྫས་མཆོག་རིན་ཆེན་བརྒྱད་དང་རྒྱལ་སྲིད་བདུན། བདག་བསྐྱེད་བླ་མེད་མཆོད་སྤྲིན་དཔལ་འབྱོར་གྱིས། སིལ་བས་ནམ་མཁའ་ཁེངས་པའི་གླུ་གར་དང་། ཅི་བྱེད་རོལ་མོ་སྒྲ་ཡི་མཆོད་སྤྲིན་འབུལ། ཡིད་འོང་གཟི་བྱིན་རྒྱན་དང་རྒྱན་བྲལ་བ། དངོས་གྲུབ་འདི་སྟེར་བཀྲ་ཤིས་ལྷ་རྫས་ཀྱིས། ངོ་མཚར་མི་གཡོ་རྡོ་རྗེ་ཅན་གྱི་སྤྲིན། ཆོས་ཀུན་རྒྱལ་གྱུར་བདེན་པའི་བྱང་ཆུབ་སྟོན། དངོས་འཆང་ངག་ལ་འགྲོ་བའི་སྐུ་རྡོ་རྗེ། གཏེར་སྟོན་12་ཆོས་འཁོར་བསྐོར་བ་སོགས། རྣམ་པ་20་ཐུགས་ཀྱི་རྡོ་རྗེ་ཡིས། བདག་ལ་གསང་གསུམ་དབང་བསྐུར། རྡོ་རྗེའི་མགུལ། འཛིན་པའི་ལང་ཚོ་རབ་རྒྱས་ཉིད་ཀུན་གྱི། ངོ་མཚར་ཆེ་མཚུངས་གང་འདུལ་སྤྲུལ་པའི་སྐུ། སྒྱུ་མའི་སྐུ་ཡི་རྡོ་རྗེ་ཞབས་བརྟན་སྩོལ། གྲགས་སྟོང་འགག་པ་མེད་པའི་རྡོ་རྗེའི་གསུང་། ཡན་ལག་60་ཙམ་གསལ་ཆོས་ཀྱི་སྒྲ། སྒྲ་བློ་བསམ་པ་ཅི་འདོད་ལོངས་སྤྱོད་རྫོགས། འགག་མེད་གསུང་གི་རྡོ་རྗེ་ཞབས་བརྟན་སྩོལ། རིག་སྟོང་སྐྱེ་འགག་གནས་བྲལ་རྡོ་རྗེའི་ཐུགས། ཟབ་གསལ་ཡེ་ཤེས་ཆོས་ཀུན་འབྱུང་བའི་དབྱིངས། ཁྱབ་བདག་ཉེ་བའི་སྙིང་པོ་ཆོས་ཀྱི་སྐུ། འཁྲུལ་མེད་ཐུགས་ཀྱི་རྡོ་རྗེ་ཞབས་བརྟན་སྩོལ། ཀུན་ཁྱབ་མཁའ་ལ་ཕྲིན་ལས་ཉིན་མོ་བྱེད། འཆར་ནུབ་ཡོངས་བྲལ་ཕན་བདེའི་སྣང་བ་ཅན། བསྟན་འགྲོར་ཕན་སེམས་ཉེ་བའི་ཉིང་ཁུ་མཆོག། བསྐལ་པ་རྒྱ་མཚོར་རབ་མཁྱེན་བརྩེའི་བདག་ཉིད་རྗེ་བཙུན་སྤྱན་རས་གཟིགས། འཕགས་འདི་མཁས་བཙུན་བཟང་པོའི་ཟློས་གར་གྱིས། རྣམ་རོལ་མཆོག་གི་སྤྲུལ་སྐུ་ཡིད་བཞིན། བློ་བཟང་བསྟན་པའི་དཔལ་དུ་ཞབས་བརྟན་ཤོག། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། འཛིན་མེད་རང་བཞིན་སྟོང་པའི་ངང་ཉིད་ལས། སྲིད་ཞིའི་རྡོ་རྗེ་མཚན་དཔེའི་དགའ་སྟོན་དུ། ཕྲིན་ལས་རྡོ་རྗེ་སློབ་དཔོན་ཚེ་དཔག་མེད། དཀར་པོ་ཞལ་གཅིག་ཕྱག་གཉིས་ཚེ་བུམ་བསྣམས། གོས་དཀར་ཡུམ་དང་གཉིས་སུ་མེད་པར་གྱུར། ཨོཾ་བཛྲ་གུ་རུ་པདྨ་ཧ་ཡ་གྲྀ་ཎ་སརྦ་སིདྡྷི་ཎི་ཏྲ། ཨོཾ་བཛྲ་ཨཱ་ཡུ་ཀེ་སྭཱ་ཧཱ། མི་བསྐྱོད་ཡེ་བྷ་དྷ་ནེ། ཡེ་ཤེས་སྣང་བ་ལྷམ་མེ་བ། ཀུན་ཏུ་བཟང་པོའི་སྨོན་ལམ་དང་། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཀེ་ཎ་སརྦ་སིདྡྷི་ཎི་ཏྲ། ཨོཾ་བཛྲ་ཨཱ་ཡུ་ཀེ་སྭཱ་ཧཱ། པདྨ་དབང་གི་ཞིང་ཁམས་ནས། ཡེ་ཤེས་དབྱིངས་ཀྱི་འབྱུང་གནས་ཀྱིས། སྣང་བ་མཐའ་ཡས་སྨོན་ལམ་དང་། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཀེ་ཎ་སརྦ་སིདྡྷི་ཎི་ཏྲ། ཨོཾ་བཛྲ་ཨཱ་ཡུ་ཀེ་སྭཱ་ཧཱ། བདེ་བར་གཤེགས་ཀྱི་ཞིང་ཁམས་ནས། འཆི་མེད་དབང་པོ་ལྷའི་བླ་མ། ཚེ་དཔག་མེད་ཀུན་འདུས་བླ་མ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཀེ་ཎ་སརྦ་སིདྡྷི་ཎི་ཏྲ། ཨོཾ་བཛྲ་ཨཱ་ཡུ་ཀེ་སྭཱ་ཧཱ། འཛམ་བུ་གླིང་གི་གནས་ཀུན་ནས། དཔལ་ལྡན་སངས་རྒྱས་པདྨ་ཉིད། པདྨ་འབྱུང་གནས་འདུས་བླ་མ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཀེ་ཎ་སརྦ་སིདྡྷི་ཎི་ཏྲ། ཨོཾ་བཛྲ་ཨཱ་ཡུ་ཀེ་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། གསུང་རིག་གཙང་མ་དམ་པ་འདི། པདྨ་སམ་བྷོ་འདུས་བླ་མ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨཱ་ཡུ་ཀེ་ཎ་སརྦ་སིདྡྷི་ཎི་ཏྲ། ཨོཾ་བཛྲ་ཨཱ་ཡུ་ཀེ་སྭཱ་ཧཱ། རིག་འཛིན་ཚེ་ཡི་ཞིང་ཁམས་ནས། ཉིད་ལ་གསོལ་བ་ཚིག་འདི་གྲུབ། བཛྲ་ཡི་གེ་ཚོགས། རིན་ཆེན་ཚེ་ཡི་ཞིང་ཁམས་ནི། འཁོར་ལོས་སྒྱུར་བ་སྟོབས་པོ་ཆེ། པདྨ་རྒྱལ་པོའི་མདུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨ་ཡུ་ཉིད་ལ་གསོལ་བ་ཚིག་འདི་གྲུབ། ཨོཾ་སརྦ་བཛྲ་ཡི་གེ་ཚོགས། རིག་འཛིན་ཚེ་ཡི་ཞིང་ཁམས་ནི། ཉི་མ་མཆོག་གི་མདུན་དུ་བྱོན། ཕྱི་མ་འོད་ཟེར་མདུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨ་ཡུ་ཉིད་ལ་གསོལ་བ་ཚིག་འདི་གྲུབ། ཨོཾ་སརྦ་བཛྲ་ཡི་གེ་ཚོགས། རིག་འཛིན་ཚེ་ཡི་ཞིང་ཁམས་ནི། གདུགས་དཀར་ཆེན་པོ་གདུགས་ཅན་ནི། ཤཱཀྱ་སེང་གེའི་མདུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨ་ཡུ་ཉིད་ལ་གསོལ་བ་ཚིག་འདི་གྲུབ། བཛྲ་ཡི་གེ་ཚོགས། རིག་འཛིན་ཚེ་ཡི་ཞིང་ཁམས་ནི། ལྷ་མི་སེང་གེའི་སྒྲ་སྒྲོགས་ནི། སེང་གེའི་སྒྲ་སྒྲོགས་མདུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨ་ཡུ་ཉིད་ལ་གསོལ་བ་ཚིག་འདི་གྲུབ། བཛྲ་ཡི་གེ་ཚོགས། རིག་འཛིན་ཚེ་ཡི་ཞིང་ཁམས་ནི། རྡོ་རྗེ་འཇིགས་བྱེད་ཆེན་པོ་ཆེ། རྡོ་རྗེ་གྲོ་ལོད་མདུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨ་ཡུ་ཉིད་ལ་གསོལ་བ་ཚིག་འདི་གྲུབ། ཨོཾ་སརྦ་བཛྲ་ཡི་གེ་ཚོགས། རིག་འཛིན་ཚེ་ཡི་ཞིང་ཁམས་ནི། ཆོས་དབྱིངས་སྣང་བ་ཟད་མི་ཤེས། མཁའ་འགྲོ་ཚོགས་ཀྱི་མདུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨ་ཡུ་ཉིད་ལ་གསོལ་བ་ཚིག་འདི་གྲུབ། ཨོཾ་སརྦ་བཛྲ་ཡི་གེ་ཚོགས། རིག་འཛིན་ཚེ་ཡི་ཞིང་ཁམས་ནི། སངས་རྒྱས་ལྔ་དང་མཆོད་པའི་ཞིང་། སྲིད་ན་ཞལ་ཟས་མདུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། ཨོཾ་བཛྲ་གུ་རུ་པདྨ་ཨ་ཡུ་ཉིད་ལ་གསོལ་བ་ཚིག་འདི་གྲུབ། བཛྲ་ཡི་གེ་ཚོགས། རིག་འཛིན་ཚེ་ཡི་ཞིང་ཁམས་ནི། དཀྱིལ་འཁོར་ཆེན་པོ་ཡངས་པ་ཡི། ཚེ་ཡི་ལྷ་ཚོགས་མདུན་ལམ་དུ། འཆི་མེད་ཚེ་ཡི་དངོས་གྲུབ་སྩོལ། རྒྱལ་བ་ཀུན་གྱི་བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་གངས་རི་ཟླ་དཀར་པོ། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། ཁམས་གསུམ་སྒྲོལ་བའི་བླ་མ་རྒྱལ་གྱུར་ཅིག། སྲིད་པ་གསུམ་ན་ངོ་མཚར་ཟླ་མེད་པ། ཨུ་དུམ་ཝཱ་ར་ལྟ་བུ་ཐམས་ཅད་མཁྱེན། འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཙུག་ནོར་ཅན། རྒྱལ་མཆོག་ཕྱག་ན་པདྨོའི་ཞབས་བརྟན་གསོལ། གདོད་ནས་མངོན་སངས་རྒྱས་ཀྱང་བརྩོན་པའི་སྣོད། འགྲོ་རྣམས་ཕྱག་གི་ཡི་གེ་ཉིད་མཛད་པ། རྡོ་རྗེ་གནམ་ལྕགས་རྡོ་རྗེ་ལྟ་བུར་ལྡན། ས་བཅུའི་དབང་ཕྱུག་ཆེན་པོའི་ཞབས་བརྟན་གསོལ། བྱང་ཆུབ་ལམ་གྱི་རིམ་པའི་མངོན་རྟོགས་ཀྱིས། གསང་བ་གསུམ་དང་དབྱེར་མེད་འདྲེན་པ་ལས། མཁྱེན་དང་བརྩེ་བའི་ཡོན་ཏན་བསམ་མི་ཁྱབ། བྱང་ཆུབ་ཐུབ་དབང་གཉིས་པའི་ཞབས་བརྟན་གསོལ། འཆད་རྩོད་རྩོམ་ལ་ཆགས་ཐོགས་མི་མངའ་ཞིང་། སྤོབས་པས་བདེ་ཆེན་རྒྱལ་པོ་ཡོངས་སུ་སྒྲོལ། སོ་སོ་ཡང་དག་རིག་པའི་མཆོག་ལྡན་པ། ཕྱོགས་ལས་རྣམ་རྒྱལ་ཆེན་པོའི་ཞབས་བརྟན། བློ་བཟང་རྒྱལ་བའི་བསྟན་པ་རིན་པོ་ཆེ། བཤད་སྒྲུབ་ལས་ཀྱི་འཁོར་ལོ་གཞོན་སྐྱེས་ཀྱི། ཀུན་དགའི་དུས་ཀྱི་གླང་པོ་ལེགས་པར་བསྟན། ཅི་རིགས་སྨྲ་བའི་སེང་གེ་ཞབས་བརྟན་གསོལ། སྣ་ཚོགས་སྒྱུ་རྩལ་གསང་སྔགས་ལམ་གྱི་རིགས། དབང་བཞི་རྣལ་འབྱོར་ཟབ་མོའི་གྲུ་བཞིན་གྱི། སྐུ་བཞི་ཡེ་ཤེས་མངོན་སུམ་གྱིས་མཛད་པ། ཁྱབ་བདག་རྡོ་རྗེ་འཆང་བ་ཞབས་བརྟན་གསོལ། དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ་ཆེ། ཟབ་གསལ་གཉིས་སུ་མེད་པའི་ལྷན་སྐྱེས་ཀྱི། ཡེ་ཤེས་ཉི་མས་གསལ་ཞིང་མུན་སེལ་བ། རྣལ་འབྱོར་དབང་ཕྱུག་ཆེན་པོ་ཞབས་བརྟན་གསོལ། རྒྱུད་སྡེ་རྒྱ་མཚོ་གསང་བ་ཀུན་གྱི་མཛོད། སྨིན་གྲོལ་འགག་པ་རྣམ་ཤེས་རྒྱུད་ཟབ་མོ། སྐལ་བཟང་གདུལ་བྱའི་ཞིང་སར་འདྲེན་མཛད་པ། གསང་བ་འཛིན་པའི་བདག་པོ་ཞབས་བརྟན་གསོལ། འཁོར་འདས་ཆོས་ཀྱི་རྟེན་འབྲེལ་རོལ་པ་མཆོག། གཞལ་ཡས་གདོད་ནས་སྐྱེ་མེད་རང་ཞི་བ། སྤྲོས་པ་ཀུན་བྲལ་ཟབ་མོ་དབུ་མའི་ལམ། སྟོན་མཁས་བློ་ཡི་དབང་པོ་ཞབས་བརྟན་གསོལ། ཕྱི་ནང་གཞི་གསུམ་དབྱེར་མེད་དུས་འཁོར་ལ། ལེགས་པར་རྟོགས་ལྡན་རིགས་ལྡན་པདྨ་པོ་ཏི། སྐྱབས་སུ་དགྱེས་པས་གཤེགས་སུ་གསོལ། དང་པོའི་སངས་རྒྱས་དངོས་པོ་ཞབས་བརྟན་གསོལ། འཁོར་འདས་ཆོས་ཀྱི་འོད་གསལ་ཐིག་ལེ། སྐྱེ་འགག་མེད་པར་ལྷུན་གྱིས་རྫོགས་པ་ཅན། ཆགས་མེད་རང་གྲོལ་སྤྱོད་པའི་སྐལ་བཟང་ཡང་། ཀུན་བཟང་སྟོན་པའི་མགོན་པོ་ཞབས་བརྟན་གསོལ། མདོར་ན་ཐུབ་བསྟན་ཡོངས་རྫོགས་སྦྱིན་བདག་ཅན། མ་དྲོས་ཕྱག་གི་གཏེར་ལ་ངེས་པར་འདྲེན། བསྟན་དང་འགྲོ་བ་ཀུན་གྱི་སྐྱབས་ཆེན་པོ། བསྟན་འཛིན་རྒྱ་མཚོའི་དབང་པོ་ཞབས་བརྟན་གསོལ། སྲིད་པ་གསུམ་གྱི་ཆོས་ཀུན་གཙུག་ནོར་གྱི། གང་གི་ཞབས་པད་བཀྲ་ཤིས་འཁོར་ལོ་ལ། ཀུན་ཤེས་མཐའ་བཞི་ལས་ཉོན་འདུལ་བ་ཡི། ཆོས་ཀྱི་རྒྱལ་པོ་ཆེན་པོ་ཞབས་བརྟན་གསོལ། ལྷ་མིའི་བདུད་སྡེ་ཚར་གཅོད་ལྷ་ཡི་དབང་། མཐུ་སྟོབས་ནུས་པའི་རྡོ་རྗེ་རྩེ་བརྒྱ་པ། བདག་གི་བློ་གྲོས་བྲག་རིའི་འཇོམས་མཛད་པ། རྗེ་བཙུན་ཧེ་རུ་ཀ་དཔལ་ཞབས་བརྟན་གསོལ། ས་དང་ལྷུན་པོ་ཉི་ཟླ་གནས་བརྒྱད་པ། ས་གསུམ་ཞིང་དུ་འགྱུར་བ་མེད་པ་ཡི། གྲུ་འཛིན་འཕགས་མཆོག་དགྱེས་པའི་གཞལ་མེད་ཁང་། རྡོ་རྗེའི་ཁྲི་ལ་བཞུགས་པའི་གནས་མཆོག་སྩོལ། འཇིགས་མེད་ལྷ་མཆོག་གསུམ་གྱི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཀྱི། བདེན་པའི་སྟོབས་ཀྱིས་ཇི་ལྟར་གསོལ་བའི་དོན། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་ཚོགས་ལ་རོལ། སིདྡྷི་ཕ་ལ་ཨ་ལ་ལ་ཧོ། བདག་དང་རྡོ་རྗེ་སློབ་དཔོན་དང་། མཆེད་དང་ལྕམ་དྲལ་རྣམས་ཀྱི་མ། མམ་ས་གསོལ་བའི་རྡོ་རྗེ་ སེམས་དཔའི་སྐུ་ཚེ་དང་ལང་ཚོ་ལ་མངའ་བརྙེས་པར་ གྱུར་ཅིག་རྫ་མཁན་དཔའ་བོ་གསོལ་བའི་འགྲོ་བ་ མང་པོ་དབང་དུ་འདུས་པར་གྱུར་ཅིག་ཞལ་ཟས་ཀྱི་བྱེ་བྲག་མང་པོ་གསོལ་བའི་གྲུབ་པ་མང་པོ་མཐུ་དང་རྫུ་འཕྲུལ་དང་དངོས་གྲུབ་ལ་མངའ་བརྙེས་པར་གྱུར་ཅིག་དེའི་དགེ་བའི་རྩ་བ་སྒྲིབ་པ་རྣམ་པ་གཉིས་བྱང་། ཚོགས་རྣམ་པ་གཉིས་རྫོགས་ཏེ་བླ་ན་མེད་པའི་བྱང་ཆུབ་ཀྱི་འབྲས་བུ་ཐོབ་པར་གྱུར་ཅིག་སྟོང་ཉིད་སྙིང་རྗེ་ ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་སྟོང་ཉིད་སྙིང་རྗེ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་བསྐལ་པ་བརྒྱ་དང་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ། ཡོངས་སུ་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོའི་ཞལ་སྔ་ནས། སྐུ་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པའི་གསོལ་བ་འདེབས་པའི་སླད་དུ་ཞིང་ཁམས་འབུལ་བ། ཨོཾ་བཛྲ་བྷཱུ་མི། ཨོཾ་དབང་ཆེན་གསེར་གྱི་ས་གཞི། ཨོཾ་རིགས་ཀྱི་ཨ། ཕྱི་ཁོར་ཡུག་གི་གང་བའི་དབུས་སུ་རི་རབ་ཤར་ལུས་འཕགས་པོ་ལྷོ་བྱང་ནུབ་བ་ལང་སྤྱོད་བྱང་། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་ཡོན་ཏན་དང་ལྷོ་ཕྱོགས་སྒྲ་མི་སྙན་གྱི་མདའ། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། འདོད་ཆེན་གྱི་པདྨ། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་ཆེན་དཔག་ཡས་འབུམ། རྒྱལ་མོ་དྲི་བ། ཀླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ་རིན་པོ་ཆེ། གདུགས། ཕྱོགས་ལས་རྣམ་པར་རྒྱལ། མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་ལ། བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བསྟན་པའི་བཟང་པོའི་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པའི་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པར་གསོལ་བ་འདེབས་པའི་སླད་དུ་ཞིང་ཁམས་འབུལ་བར་བགྱིའོ། རྡོ་རྗེ་འགྲོ་བའི་དོན་དུ་བཞུགས་ནས་ཀྱང་། ཅི་ནུས་ལྷོར་གྱུར་སེམས་ཅན་ཐམས་ཅད་ཞི་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླའི་དཀྱིལ་འཁོར་འདི། སངས་རྒྱས་ཞིང་མི་འདོད་འབུལ་བ་ཡིས་འགྲོ་དོན་རྣམ་པ་བཞི་ལ་བྱོན་པར་ཤོག། མདུན་གྱི་ནམ་མཁར་སྤྲིན་འཁྲིགས་པའི་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་བཅས། ཨོཾ་བདེ་ལེགས་སུ་གྱུར་ཅིག། ཚེ་ཡི་རིག་འཛིན་མཚན་དཔེའི་གསེར་མཚོ་སྐུ། ཚེ་རབས་ཀུན་ཏུ་བསྙེན་ཅིང་སྒྲུབ་པའི་ལྷ། ཚེ་ལ་དབང་བསྒྱུར་ཚེ་དཔག་མེད་ཀུན་གྱི། ཚེ་ཡི་དངོས་གྲུབ་དགེ་ལེགས་ཆར་ཆེན་ཕོབ། ཞེས་ཤིས་པར་བརྗོད་པའི་དབྱངས་ཀྱི་ངག་གི་ལམ་ཡངས་པོར་བྱས་ཏེ། ཁམས་གསུམ་སྐྱེ་འགྲོ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ། སྲིད་སྟེང་ཁ་བ་རི་པ་རྣམས་ཀྱི་སྐྱབས་དང་སྐྱོབ་པ་བླ་ན་མེད་པ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག། དོན་གྱི་སླད་དུ་མཚན་ནས་སྨོས་ཏེ་བདག་གིས་མཁན་རིན་པོ་ཆེ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་རྩིབས་སྟོང་འཁོར་ལོའི་རེ་ཁཱ་མངོན་པར་བཀྲ་བའི་ཞབས་ཀྱི་པདྨོ་འཇིག་རྟེན་ཆེ་དགུའི་སེང་ཆེན་སྤྱོད་པའི་གཡུ་རལ་གྱིས་ཉེ་བར་བཏེགས་པའི་ཁྲི་འཕང་མཐོན་པོའི་ཉི་དྲུང་དམ་པ། མགོན་པོ་གང་གིས་ཀུན་ཁྱབ་ཐུགས་རྗེའི་འོད་སྣང་དཀར་པོའི་རི་མོ་ཞི་ནས་ཉེ་བར་བསྐྱངས་པའི་ བཀའ་དྲིན་ཉག་གཅིག་གིས་འཚོ་བའི་སྐྱེ་བོ་པ། མ་སུ་རི་སློབ་ཁྱིམ་ངོ་ལས་སློབ་ཟུར་དང་པ་ཅ་མ་རི་གཏན་སློབ་ལ་གཞས་ཟུར་གྲངས་གཉིས་ཀྱི་ལས་སློབ་ཟུར་པ་བཅས་ཐུན་མོང་ནས་དད་དང་མི་བརྗེད་པའི་ཆུ་གཏེར་ལས་ཉེ་བར་འཛིན་པའི་སྙན་པའི་མེ་ཏོག་གི་རྟོགས་པ་གནས་གསུམ་མཛེས་རྒྱན་དུ་བཀོད་པའི་ལྷ་བྱ་གྲངས་མེད་དང་བཅས་གསོལ་བ་རྩེ་གཅིག་ཏུ་འདེབས་པའི་སྙིང་པོར། དེ་ཡང་དགེ་སྦྱོར་ཁག་ཉིད་ནས་བརྗོད་དུ་མེད་པའི་བསྐལ་པ་མང་པོའི་སྔོན་རོལ་ནས། སྐུ་བཞི་ཡེ་ཤེས་ལྔ་ལྡན་གྱི་གོ་འཕང་མངོན་དུ་མཛད་ཟིན་ན་ཡང་། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཉམ་ཐག་པའི་གདུལ་བྱ་གྲངས་ལས་འདས་པ། སྐུ་གསུང་ཐུགས་ཀྱི་རོལ་གར་བསམ་གྱིས་མི་ཁྱབ་པས་སྐྱོང་བར་མཛད་པའི་ངང་ཚུལ་ནི་བསམ་བརྗོད་ལས་འདས་ཤིང་། བྱེ་བྲག་ཏུ་བཀའ་གདམས་གླེགས་བམ་སོགས་ལས་གསུངས་པར་ལྟར་འཕགས་པའི་ཡུལ་དུ། ཁྱེའུ་སྣང་བྱེད་སོགས་ངོ་མཚར་སྐྱེས་རབས་ཀྱི་ཕྲེང་བས་གདུལ་བྱ་རྣམས་ཕན་བདེའི་ས་ལ་བཀོད་ཅིང་། ལྷག་པར་དུ་ཡང་གངས་རིའི་ལྗོངས་སུ་དམུ་རྒོད་ཀྱི་གདུལ་བྱ་གདུལ་དཀའ་བ་རྣམས་ཕྱག་མཚན་དུ་བཞེས་ཏེ། ཐོག་མར་མི་ཡི་འགྲོ་བ་སྤེལ་བ་ནས་བཟུང་རིམ་གྱིས་དམ་པའི་ཆོས་ཀྱི་སྣོད་རུང་དུ་མཛད། ཆོས་རྒྱལ་ལོ་པཎ་དུ་མའི་ཟློས་གར་མངོན་པར་གྱུར་ནས་དམ་པའི་ཆོས་ཀྱི་སྲོལ་བཏོད། སྡོམ་བརྩོན་ངུར་སྨྲིག་ཁ་རྒྱན་རྣམ་པར་གྲོལ་ཏེ་རྒྱལ་བའི་བསྟན་པ་རིན་པོ་ཆེ། དཔལ་ནཱ་ལེནྡྲ་པཎ་གྲུབ་ཆེན་པོ་དག་གི་བཞེད་སྲོལ་དྲི་མ་མེད་པ་འཛིན་སྐྱོང་སྤེལ་གསུམ་གྱི་སྒོ་ནས་དར་ཞིང་རྒྱས་པར་མཛད། སྐུ་ཚེ་འདི་ཉིད་ཀྱི་དབང་དུ་བྱས་ན་བོད་གངས་ཅན་པ་རྣམས་ཀྱི་བསོད་ནམས་ཀྱི་བགོ་སྐལ་དུ་གང་སྐུའི་མཚན་དཔེའི་མེ་ཏོག་བོད་བྱང་ཤར་སྟག་འཚེར་ཡུལ་དུ་བཞད་ནས། ཡོན་ཏན་གྱི་གཞི་མ་གཙུག་ལག་ཡི་གེ་འབྲི་ཀློག་ནས་བཟུང་བཅུ་ཕྲག་རིག་པའི་གནས་སྤྱི་དང་། བྱེ་བྲག་བཀའ་པོད་ལྔའི་གཞུང་ལུགས་ཆེན་པོ་ཁག་དང་གསང་སྔགས་དང་བཅས་པ་ཐོས་བསམ་སྒོམ་པ་ཡ་མ་བྲལ་བ་གསན་སྦྱོང་མཐར་ཕྱིན་མཛད་ཅིང་། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱིས་སོ་སོར་ཐར་པའི་ཚིག་སྔ་ཕྱིའི་བསླབ་སྡོམ་རིམ་གྱིས་བཞེས་ནས་བཅས་མཚམས་ཕྲ་མོ་ལས་མི་འདའ་བར་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་ནས། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་གྲྭ་སྐོར་གྱི་གཞུང་ལུགས་རབ་འབྱམས་སྨྲ་བའི་མཚན་སྙན་ཆོས་དུང་གཡས་སུ་འཁྱིལ་བའི་སྒྲ་དབྱངས་མངོན་པར་གྲགས་ཤིང་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བའི་སྙན་པའི་བ་དན་འཇིག་རྟེན་གསུམ་ལ་བསྒྲེངས། ལྷག་པར་བདག་ཅག་བོད་པ་རྣམས་ཀྱི། ལྷག་པར་བོད་མི་རིགས་བསྟན་སྲིད་བདེ་ཐབས་ཆེད་རྒྱ་ནག་གཞུང་ལ་བསྟུན་མཁས་དང་ལས་སྤྱོད་ལྷན་ཁང་གསར་འཛུགས་སོགས་ཐབས་མཁས་ཀྱི་མཛད་བྱུས་ཇི་ལྟར་བསྟེན་ཀྱང་ལྡོག་ཏུ་མེད་པའི་སྤྱི་དོན་གྱི་ལས་དབང་བཙན་པོས་གངས་ལྗོངས་རྟེན་འབྲེལ་བདེ་སྐྱིད་ཆེས་ཉག་ཕྲའི་གནས་སུ་ལྷུང་བ་ན་སྔོན་གོམས་ཐུགས་བསྐྱེད་ཀྱི་གོ་ཆ་བཙན་པོ་དུས་སུ་སྨིན་པའི་མཐུ་ལས། གངས་ལྗོངས་རྟེན་འབྲེལ་བདེ་སྐྱིད་ཆེས་ཉག་ཕྲའི་གནས་སུ་ལྷུང་བ་ན་སྔོན་གོམས་ཐུགས་བསྐྱེད་གོ་ཆ་བཙན་པོའི་དུས་སུ་སྨིན་པའི་མཐུ་ལས། དཀའ་བ་བརྒྱ་ཕྲག་གིས་གནོང་ནས་འཕགས་པའི་ཡུལ་དུ་ཞབས་སོར་བཀོད་ནས་མ་བུ་གཅིག་པ་ལ་བརྩེ་བ་ལས་ཀྱང་ལྷག་པའི་ཐུགས་བརྩེ་གཞན་དོན་བྱ་དཀའ་བའི་རྒྱལ་སྲས་ཀྱི་མཛད་པ་གྲངས་ལས་འདས་པ་མཐུ་སྟོབས་ཀྱི་ཕྲག་པར་བཞེས་ཏེ། གངས་ལྗོངས་བསྟན་འགྲོའི་ཕན་བདེ་རྨང་ནས་གསོ་བའི་ཆེད་བཙན་བྱོལ་སྒྲིག་འཛུགས་གསར་འཛུགས་ཀྱིས་མང་གཙོའི་ཆ་ལག་ཡོངས་སུ་རྫོགས་པ་སྲ་བརྟན་གོང་འཕེལ་མཛད། བོད་མིའི་གཞིས་ཆགས་ཁག་དང་སློབ་གྲྭ་ཁག་ཤེས་ཡོན་དང་ཉམས་ཞིབ་ཀྱི་སྡེ་ཚན་ཁག་རྒན་གསོ་ཁང་དང་སྨན་ཁང་སོགས་གསར་སྐྲུན་ཕན་བདེ་འབྱུང་གནས་བསྟན་པའི་གཞི་རྟེན་ཆོས་སྒར་ཁག་གསར་འཛུགས་ཀྱིས་ས་དགེ་བཀའ་རྙིང་ཇོ་ནང་བོན་དང་བཅས་པའི་བཤད་སྒྲུབ་ཀྱི་འཆད་ཉན་རྣམས་ཕྱོགས་ཀུན་ཏུ་འཕེལ་བཞིན་པར་བྱས། སྐྱབས་བཅོལ་བས་གཞན་ལས་ལྷག་པའི་གནས་བབ་བསྐྲུན་པར་མཛད་པ་སོགས། ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པ་འཕྲལ་དང་ཡུན་གྱི་ཕན་བདེ་མ་ལུས་པ་འབྱོར་བར་མཛད་པ་དང་ཤར་ནུབ་ཀྱི་ཡུལ་གྲུ་དུ་མར་ཞབས་སོར་ཡང་ཡང་བཀོད་དེ་འཚེ་མེད་ཞི་བའི་ཐབས་ལམ་གཞི་རྩར་བྱས་པའི་ཐུགས་ཀྱི་དམ་བཅའ་བཞི་དང་ཆོས་དང་མ་འབྲེལ་བའི་བཟང་སྤྱོད་སོགས་དུས་ཀྱི་དགོས་མཁོ་དང་འཚམ་པ་བླ་ན་མེད་པའི་ཐབས་ཚུལ་སྣ་ཚོགས་པའི་སྒོ་ནས་སྐྱེ་འགྲོ་གྲངས་ལས་འདས་པ་མཐོང་ཐོས་དྲན་རེག་གིས་སྨིན་ཅིང་གྲོལ་བར་མཛད་པའི་འཚེ་མེད་ཞི་བདེའི་ལམ་ལ་ཁྲིད་གནང་མཛད་པ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོའི་མཚན་བསྟོད་དུ་སྙན་གྲགས་ཤིན་ཏུ་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་གཙོས། གཟེངས་རྟགས་དང་མངོན་མཐོའི་ཕྱག་འཁྱེར་བརྒྱ་ཕྲག་དུ་མ་འབུལ་བཞེས་གནང་། ཡང་སྒོས་གུས་ཅག་བོད་འབངས་རྣམས་ལ་ཆོས་དང་ཟང་ཟིང་གཉིས་ཀའི་ཆ་ནས་དུས་གསུམ་རྒྱལ་བ་མཐའ་དག་ལས་ཀྱང་ལྷག་པར་བཀའ་དྲིན་གྱིས་ཁྱབ་པར་མཛད་པ་ནི་བསྐལ་པ་ནས་བསྐལ་པའི་བར་དུ་མཆོད་པའི་དངོས་པོ་མཐའ་དག་གིས་མཆོད་ཀྱང་དྲིན་ལན་འཁོར་ཐབས་མ་བྱས་པའི་གནས་ལགས་ནའང་། བཀའ་དྲིན་གྱི་ཆ་ཕྲ་མོ་ཙམ་གཞལ་བའི་མཚོན་བྱེད་དུ་དམིགས་ཏེ། འབྲེལ་ཡོད་ཁག་ནས་སྐུ་ཕྱྭའི་ཞབས་རིམ་སྣ་ཚོགས་འབད་སྒྲུབ་དང་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་སྒོ་ནས་སྐུ་ཚེ་ཚེ་རིང་གནད་སྨིན་སྔོན་དུ་བཏང་སྟེ། ཟུར་གསལ་འབུལ་བསྡུ་རྟགས་ཀྱི་འབུལ་ཚུལ་དང་དར་ཚོན་སྣ་ལྔའི་སྣེ་ཏོག་སྲིད་དུ་རིང་བས་བརྒྱན་པའི་ཞིང་ཁམས་རྒྱ་མཚོའི་བཀོད་པ་ཡིད་དུ་འོང་བས་སྣ་དྲངས་ཏེ་ལུས་ལོངས་སྤྱོད་དུས་གསུམ་དུ་བསགས་དང་བསག་འགྱུར་གྱི་དགེ་རྩ་དང་བཅས་པ་མཐའ་དག་ལྟོས་པ་མེད་པར་འབུལ་བ་དང་ཆབས་ཅིག་སླད་ཆར་བོད་དོན་སྒྲུབ་ཐབས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་ལྷ་སྲུང་དང་དམ་སྲིའི་ཐོག་ལམ་སྟོན་ཇི་གནང་ཐོག་ཤར་བསྐྱོད་བྱ་རྒྱུའི་དམ་བཅའ་བརྟན་པོ་ཞུ་རྒྱུ་དང་། རླབས་ཆེན་ཐུགས་བསྐྱེད་ཀྱི་དམ་བཅའ་ནམ་ཞིག་གུས་ཕྱག་མི་རེ་ངོ་རེ་ནས་བརྒྱུད་འབུལ་གང་ནུས་ཞུ་རྒྱུ་བཅས་མདོར་ན་སྒོ་གསུམ་གྱི་སྤྱོད་པ་ཡོངས་རྫོགས་མགོན་པོ་མཆོག་གི་འཁྲུལ་བྲལ་ལམ་སྟོན་ཟབ་མོའི་འོག་བློའི་རྩེ་མོ་གཉིས་པར་མེད་པ་ཅི་ནུས་ཀྱིས་ཤར་བསྐྱོད་ཞུ་རྒྱུའི་དམ་བཅའ་གཡོ་བ་མེད་པ་ལགས་ན། གངས་ཅན་པའི་བསྟན་སྲིད་མི་རིགས་སྲ་བརྟན་གྱི་བདེ་སྐྱིད་ནི་མགོན་པོ་གང་ཉིད་ཀྱི་སྐུ་ཚེའི་ཞབས་པད་བརྟན་པ་ཁོ་ན་ལ་རག་ལས་ཀྱི་འབྲེལ་བ་གྲུབ་པར་དགོངས་ཏེ། ཇི་སྐད་དུ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཅེས་གསུངས་པའི་སྒྲུབ་པའི་དྲང་སྲོང་བདེན་ཚིག་གི་ཟབ་མོ་མངོན་དུ་གྱུར་ཏེ། འདི་ཕྱི་གནས་སྐབས་ཀུན་ཏུ་སྨན་པའི་རྒྱལ་བ་གྱུར་ཏེ། སྐུ་ཚེ་ཞབས་པད་རྒྱལ་བ་ཚེ་མཐའ་ཡས་པའི་ངོར་བརྟན་ཅིང་ལྷུན་ཆགས་པའི་ངོས། འདི་ཕྱི་གནས་སྐབས་ཀུན་ཏུ་སྨན་པའི་བླང་དོར་ལམ་སྟོན་ཟབ་མོའི་སྔ་སྨོན་བཞིན་དུས་ནས་དུས་སུ་འདོམས་པ་དང་། གཞིས་བྱེས་མཉམ་འཛོམས་ཀྱི་རྫོགས་ལྡན་གསར་པའི་ཉི་མ་མྱུར་དུ་འཆར་ཞིང་། ཕོ་བྲང་ཆེན་པོ་པོ་ཏཱ་ལ་ཞབས་སོར་འཁོད་ཅིང་། གུས་འབངས་མཐའ་དག་ཚེ་རབས་ཀུན་ཏུ་ཐུགས་རྗེའི་ལྕགས་ཀྱུ་རྣོན་པོས་ནམ་ཡང་མི་གཏོང་བའི་ཞལ་བཞེས་ཟབ་མོ་སྤྱི་བོའི་མཛེས་རྒྱན་དམ་པར་སྩོལ་བ་ཅི་ནས་ཀྱང་མཁྱེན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 ་ཞེས་གསོལ་བ་འདེབས་པ་ལགས། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་རྗེ་བཙུན་མགོན་མེད་ཟས་སྦྱིན་གྱི་འཁོར་ལོས། འཁོར་བ་མ་སྟོངས་བར་དུ་ལེགས་བཞུགས་ནས། ཐུགས་རྗེས་འདྲེན་པའི་དོན་མཛད་དུ་གསོལ། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་རྗེ་བཙུན་དབྱངས་མེད་ཟས་སྦྱིན་གྱི་འཁོར་ལོས་མཛེས། ཟབ་དང་རྒྱ་ཆེའི་ཆོས་ཀྱི་བདུད་རྩི་ཡིས། རིས་མེད་འགྲོ་བའི་ཕན་བདེའི་དགའ་སྟོན་སྩོལ། དུས་གསུམ་རྒྱལ་བའི་རྗེ་བཙུན་བླ་མ་ཡི། གསུང་མཚུངས་མེད་ཟས་སྦྱིན་གྱི་འཁོར་ལོས། ཞི་ཁྲོ་རིམ་གཉིས་ཟབ་མོའི་རྣལ་འབྱོར་ལམ་ཡང་གཡེལ་མེད་བརྟན་པར་བཞུགས་སུ་གསོལ། བཀྲ་ཤིས་འོད་ཟེར་འབུམ་པ་གཞལ་ཡས་ཁང་། པདྨ་ཚེ་ཡི་ལྷ་ཚོགས་བཞུགས་པའི་གནས། ཉི་མའི་འོད་ཟེར་ཀུན་ཏུ་འབར་བའི་མགོན། གུས་པས་འབུལ་གྱི་ཡེ་ཤེས་མངའ་གསོལ་ཤོག། ཀཱ་ཡ་སིདྡྷི་ཨོཾ། ཝཱཀ་སིདྡྷི་ཨཱཿ། ཙིཏྟ་སིདྡྷི་ཨོཾ། ཡིད་བཞིན་ནོར་བུ་རིན་ཆེན་ལ། ལོངས་སྤྱོད་ངང་གིས་རྒྱུ་བ་བཞིན། ལྷུན་གྲུབ་ཚེ་དབང་རིག་འཛིན་ལ། ཚེ་མཆོག་དངོས་གྲུབ་འདི་འབུལ་བས། ཚེ་དཔག་མེད་པའི་དངོས་གྲུབ་སྩོལ། འབར་བའི་ནོར་བུ་རིན་ཆེན་གྱི། ཡི་གེ་དགྲ་བོ་འཇོམས་པ་བཞིན། ལྷུན་གྲུབ་ཚེ་དབང་རིག་འཛིན་ལ། ཚེ་ཡི་དངོས་གྲུབ་འདི་འབུལ་བས། དགྲ་བགེགས་འདུལ་བའི་དངོས་གྲུབ་སྩོལ། འཆི་མེད་ཚེ་ཡི་རང་བཞིན་ལས། ཡེ་ཤེས་ལྔ་ཡི་ངོ་བོ་ནི། འོད་ཟེར་ཚེ་ལ་མདངས་དང་བཅས། མེ་ཡི་ཚེ་ཡི་ནུ་མ་ནི། ཐུགས་ཀར་ཡེ་ཤེས་སེམས་དཔའ་ཡི། ཐུགས་ཀའི་ལྷུན་དུ་འབར་བ། མི་དམིགས་སྟོང་པ་ཀུན་འཆར་ལས། སུ་ཡང་མེད་པར་བྱ་བ་མེད། ལྷུན་གྲུབ་ཚེ་དབང་རིག་འཛིན་ལ། དབང་གི་གྲངས་ཀྱིས་འདི་འབུལ། ཚེ་གཞན་ཕུན་ཚོགས་མ་ལུས་པ། དབང་འདུས་ཕྲིན་ལས་ཀུན་དབང་མཛོད། ལྷུན་གྲུབ་ཚེ་དབང་རིག་འཛིན་ལ། དྲང་པོའི་གྲངས་ཀྱིས་འདི་འབུལ་བས། ལོག་འདྲེན་དགྲ་བགེགས་ཚར་གཅོད་ལ། དྲག་པོའི་ཕྲིན་ལས་འགྲུབ་པར་མཛོད། ལྷུན་གྲུབ་ཚེ་དབང་རིག་འཛིན་ལ། ཞི་བའི་གྲངས་ཀྱིས་འདི་འབུལ། སྒྲིབ་གཉིས་ནད་གདོན་བར་ཆད་ཀུན། ཞི་བའི་ཕྲིན་ལས་འགྲུབ་པར་མཛོད། ལྷུན་གྲུབ་ཚེ་དབང་རིག་འཛིན་ལ། རྒྱས་པའི་གྲངས་ཀྱིས་འདི་འབུལ། ལོ་ཏོག་ཚེ་དབང་བསོད་ནམས་རྒྱས་པའི་ཕྲིན་ལས་འགྲུབ་པར་མཛོད། རིན་ཆེན་ཏོག་མཛེས་ལྷ་རྫས་གདུགས་ལྔ་ནི། རྡོ་རྗེ། ཆེན་སློབ་དཔོན་ཉིད་ཀྱང་བདག་ཞུགས་ནས། བདག་གིས་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི་འབྲས་བུ་སྩོལ། ཀུན་བཟང་དྲིན་ཅན་བསྟན་པའི་གསལ་སྙིང་འདི། རྡོ་རྗེ་སློབ་དཔོན་ཁྱེད་ཀྱིས་བདག་ཞུགས་ནས། ཟབ་རྒྱས་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི་འབྲས་བུ་སྩོལ། འཆི་མེད་བདུད་རྩིས་གང་བའི་བུམ་བཟང་འདི། རྡོ་རྗེ་སློབ་དཔོན་ཁྱེད་ཀྱིས་བདག་ཞུགས་ནས། ཟབ་རྒྱས་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི་འབྲས་བུ་སྩོལ། ཡིད་འོང་འདམ་དུ་འཛུམ་པའི་པདྨ་འདི། རྡོ་རྗེ་སློབ་དཔོན་ཁྱེད་ཀྱིས་བདག་ཞུགས་ནས། ཟབ་རྒྱས་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི་འབྲས་བུ་སྩོལ། བཀྲ་ཤིས་གཡས་སུ་འཁྱིལ་བའི་དུང་ཁང་འདི། རྡོ་རྗེ་སློབ་དཔོན་ཁྱེད་ཀྱིས་བདག་ཞུགས་ནས། ཟབ་རྒྱས་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི་འབྲས་བུ་སྩོལ། གེ་སར་རི་མོ་འདྲ་བའི་མེས་པོའི་དབུ། རྡོ་རྗེ་སློབ་དཔོན་ཁྱེད་ཀྱིས་བདག་ཞུགས་ནས། ཟབ་རྒྱས་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི་འབྲས་བུ་སྩོལ། ལུགས་གཉིས་སྲིད་རྩེར་བགྲོད་པའི་རྒྱལ་མཚན། རྡོ་རྗེ་སློབ་དཔོན་ཁྱེད་ཀྱིས་བདག་ཞུགས་ནས། ཟབ་རྒྱས་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི་འབྲས་བུ་སྩོལ། གླིང་བཞི་ཀུན་ལ་དབང་བསྒྱུར་འཁོར་ལོ་འདི། རྡོ་རྗེ་སློབ་དཔོན་ཁྱེད་ཀྱིས་བདག་ཞུགས་ནས། ཟབ་རྒྱས་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི། ཕྱོགས་ལས་རྣམ་པར་རྒྱལ་བའི་འཁོར་ལོ་འདི། རྡོ་རྗེ་སློབ་དཔོན་ཁྱེད་ཀྱིས་བདག་ཞུགས་ནས། ཟབ་རྒྱས་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི་འབྲས་བུ་སྩོལ། འདོད་པའི་རེ་བ་སྐོང་བའི་ནོར་བུ་འདི། རྡོ་རྗེ་སློབ་དཔོན་ཁྱེད་ཀྱིས་བདག་ཞུགས་ནས། ཟབ་རྒྱས་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི་འབྲས་བུ་སྩོལ། རྨད་བྱུང་བདེ་བ་སྟེར་བའི་མཛུབ་མོ་འདི། རྡོ་རྗེ་སློབ་དཔོན་ཁྱེད་ཀྱིས་བདག་ཞུགས་ནས། ཟབ་རྒྱས་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི་འབྲས་བུ་སྩོལ། ཆོས་ཟད་དོན་གཉིས་ལྷུན་གྲུབ་ལྷུན་པོ་འདི། རྡོ་རྗེ་ཟབ་རྒྱས་བདག་ཞུགས་ནས། རྒྱ་ཆེན་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི་འབྲས་བུ་སྩོལ། སྟོང་གསུམ་ཁེངས་བྱེད་ཀུན་ནས་གླང་པོ་འདི། རྡོ་རྗེ་སློབ་དཔོན་ཁྱེད་ཀྱིས་བདག་ཞུགས་ནས། ཟབ་རྒྱས་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི་འབྲས་བུ་སྩོལ། ཅང་ཤེས་རླུང་གི་འབྱུང་ལྡན་རྟ་མཆོག་རྡོ་རྗེ་སློབ་དཔོན་ཁྱེད་ཀྱིས་བདག་ཞུགས་ནས། ཟབ་རྒྱས་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི་འབྲས་བུ་སྩོལ། ཕ་རོལ་དགྲ་དཔུང་འཇོམས་པའི་དམག་དཔོན་འདི། རྡོ་རྗེ་སློབ་དཔོན་ཁྱེད་ཀྱིས་བདག་ཞུགས་ནས། ཟབ་རྒྱས་ཆོས་གང་རྒྱ་ཆེན་འབུལ་ལགས་ན། བརྩེ་བས་ཆོས་འདི་ནོད་པའི། མེ་ལོང་ཡེ་ཤེས་རྒྱ་མཚོ་ཆེན་པོ་ནི། ཡེ་ཤེས་རྒྱ་མཚོ་མཆོག་ཏུ་བདག་གྱུར། རྣམ་དག་ཆོས་ལ་ཐོགས་མེད་ལོངས་སྤྱོད་ནས། བཀྲ་ཤིས་དེས་སྐུ་ཚེ་བརྟན་གྱུར་ཅིག། དགེ་བ་དུག་གསུམ་འཇོམས་པ་ནད་ཀྱི་སྨན། རྨད་བྱུང་ཚོགས་གཉིས་རབ་ཏུ་རྫོགས་གྱུར། ཉོན་མོངས་ཟུག་རྔུ་མེད་པར་གྱུར་པ་ཡི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། ཕྱོགས་ནི་ཀུན་གྱི་སྙིང་པོར་གྱུར་པ་ནི། ཉོན་མོངས་རྣམ་དག་ཡེ་ཤེས་མཆོག་རྫོགས་ནས། ཡོན་ཏན་ཀུན་གྱི་དབྱིངས་སུ་གྱུར་པ། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། འདུ་བ་ཚེ་ཡི་འཕེལ་བར་བྱེད་པ་འདི། རྡོ་རྗེ་སེམས་དཔའི་ཚེ་ཡི་རབ་གྱུར་ནས། ཉོན་མོངས་སྐྱེ་ཤི་རྒྱུན་ཆད་མེད་པ་ཡི། བཀྲ་ཤིས་དེ་ཡིས་ཚེ་ཡི་བརྟན་གྱུར་ཅིག། འདུས་པ་རྒྱུན་གྱི་འབྲས་བུ་བྱེད་པའི། འཇིག་རྟེན་འཇིག་རྟེན་འདས་པའི་སྤྱོད་པ་ཀུན། བྱང་ཆུབ་སྙིང་པོ་མཆོག་ཏུ་བདག་གིས། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། དུང་གི་མཆོད་རྟེན་འདྲ་རྣམས་གྲུབ་པའི་ཚེ། ཡེ་ཤེས་རྒྱ་མཚོ་དབྱིངས་སུ་བདག་གྱུར་ནས། ཆོས་རྣམས་མ་ནོར་ཡོངས་སུ་ཐོབ་པ་ཡི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། ལས་སྒྲིབ་མ་སྤངས་དབང་གི་རང་བཞིན་ཏེ། ཆོས་རྣམས་མ་ནོར་དབང་དུ་འདུས་ནས་ཀྱང་། ཆོས་ཀྱི་རྒྱལ་སྲིད་རྟག་ཏུ་བརྟན་གྱུར། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། གཡུལ་ངོར་རྡོ་རྗེའི་རི་དེ་ཐམས་ཅད་དུ། བགེགས་རྣམས་མ་ལུས་འཇོམས་པར་བྱེད་པ་ཡི། མཐུ་སྟོབས་ཡོན་ཏན་ཕུན་སུམ་ཚོགས་ཀྱི། བཀྲ་ཤིས་དེས་ཀྱང་སྐུ་ཚེ་བརྟན་གྱུར་ཅིག། རབ་འབྱམས་རྒྱལ་བའི་ས་གསུམ་མ་ལུས་པ། གང་འདོད་ཅི་ཡང་བྱ་བའི་སྒྱུ་འཕྲུལ་དང་། སྲིད་ཞིའི་དགེ་ལེགས་དངོས་མཆོག་ཡིད་བཞིན་ནོར། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོད་དང་མཉམ་སྦྱོར་བའི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྒྲས། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་འཕྲིན་ལས་ཀྱི། ལྟ་བ་འགྲོ་བ་རྒྱ་མཚོར་བདག་འཛིན་པའི། ཕན་སེམས་སྟོབས་མཆོག་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་འདས་གང་གིས་ངན་འགྲོའི། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གནས། ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། གནས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་ཆེས་དཔའ་བའི། དེ་དེ་མངོན་སུམ་བྱ་བའི་ཡེ་ཤེས། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་དེ་ཡི་འདུན་གྲུབ། བདེ་སྟོང་མཉམ་སྦྱོར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་འགྲོ་ལ་འདྲེན་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་ལྕགས་ཀྱུ་བཀའ་རྟགས་ཕྱག་རྒྱའི་མཐུ། མི་འབྲལ་རོལ་པའི་མཐུ་སྟོབས་ཉེར་བསྐུལ་ནས། བསྟན་དང་བསྟན་འཛིན་སྐྱོང་བའི་མཐུ་རྩལ་ཅན། ཡེ་ཤེས་སྤྱན་ལྡན་གནས་གསུམ་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ། མི་ཟད་སྙིགས་མའི་ཟུག་རྔུ་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཕྱེད་མི་འགྱུར་མི་ནུབ་པ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོ་སྟེ། བསྐལ་པ་རྒྱ་མཚོར་གཡོ་མེད་རྟག་གནས་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་ཕྲག་པར་བཟུང་བའི་རླབས་ཆེན་གྱི། འཕྲིན་ལས་ཀུན་འཕེལ་ནོར་བུའི་སྙིང་པོ་ཆེ། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ། གྱུར་ཅིག། འདི་དོན་རྫོགས་ལྡན་སྐལ་བཟང་རྣམས་ཀྱི་མགོན། ལུས་ཅན་ངན་སོང་བྱང་དུ་རྣམ་སྒྲོལ་ཞིང་། ནུབ་བསྟན་ཕྱོགས་སུ་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་གཟུགས་སུ་རྟག་སྨིན་ཅིང་། དཀར་ཞིང་འགྲོ་ཕན་སྤྱོད་པས་རབ་མཉེས་ནས། ཀུན་བཟང་ཆོས་སྐྱོང་རྒྱ་མཚོའི་མཐར་སོན་ཤོག། རྨད་བྱུང་སྲས་ཆེན་བརྒྱད་པོའི་བྱིན་རླབས་དང་། འདུ་འབྲལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། ཨེ་མ་ཧོ། འཚོ་བའི་སྐལ་བཟང་པདྨའི་སྡོང་པོ་ལ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པའི། རང་བྱུང་ཆེན་པོ་པདྨ་གཡས་གཡོན་ལས། ཁ་སྦུབ་སྤྲིན་ཕུང་འཕྲོ་ལ་རྫོགས་པ་འདི། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། ལས་ངན་བྱས་པའི་རྣམ་སྨིན་སྟོབས་རྒྱས་པས། ནད་གདོན་བར་ཆད་མ་འཁྲུགས་མུ་གེ་འབྱུང་། སྐྱོ་ཤས་དྲན་པ་མེད་ལ་ཟག་བཅས། ཤེས་བཞིན་ཉེར་གནས་སྐུ་ལ་དབུ་བརྒྱན་ཅིང་། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། དད་དང་ཚུལ་ཁྲིམས་གཏོང་ལ་གོམས་པ། ཐོས་པའི་སྒྱུ་འཕྲུལ་འབྲེལ་ཡོད་ངོ་མཚར་ཅན། ཤེས་རབ་ཕུན་སུམ་ཚོགས་པའི་ནོར་ལྡན་པ། སེམས་ཅན་ངན་འགྲོའི་རྒྱུ་ལ་རབ་ཞུགས་ནས། འཇིག་རྟེན་བདེ་སྐྱིད་ལྡན་པར་བུ་བཞིན་རྫོགས། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། གང་ལ་ནད་དང་སྡུག་བསྔལ་མི་འདོད། འབྱུང་པོ་གདོན་དང་རྒྱལ་པོ་བྱེད་པ་དང་། མི་ཕྱུགས་གཅན་གཟན་ལམ་འདྲ་འཇིགས་པའི། མཚོ་ཡི་ཕ་མཐར་གཏོགས་པའི་གནས་སྐབས་ཀུན། སྐྱབས་དང་རེ་ས་ཆོས་དང་མི་བྱེད་པ། སྟོབས་ཆེན་བཟོད་ཆེན་གུ་རུ་ཨོ་རྒྱན། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་བདུད་འདུལ་དྲག་པོ་མཛོད། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ། བསམ་པ་མྱུར་དུ་འགྲུབ་པར་བྱིན་གྱིས་རློབས། ནུབ་ཕྱོགས་གནས་བརྟན་ཞིང་གི་མགོན་པོ་དང་། རྣམ་པར་རྒྱལ་མ་ཡེ་ཤེས་འཁོར་ལོ། འཆི་མེད་ལྷ་མཆོག་རྡོ་རྗེ་འཇོམས་མཛད་ལས། ཚེ་གཅིག་དངོས་གྲུབ་སྐྱོབ་པའི་གདེང་ལྡན་པ། རིགས་འདྲའི་འགྲོ་ལ་བརྩེ་ཆེན་ཕན་བདེ། ཐུགས་རྗེ་ཆོ་འཕྲུལ་སྣང་བ་བདུན་ལྡན་ཅན། གངས་ཅན་བསྟན་འགྲོ་ཉིན་བྱེད་སྐྱོབ་པའི་གཙོ། ཡུལ་མེད་བསྐལ་བརྒྱའི་བར་དུ་རྟག་བརྟན་ཤོག། ཀུན་གྱི་བསྟན་འགྲོ་དོན་སླད་མཛད་པ་ཞིང་། སྐྱེ་རྣམས་མི་ཕྱེད་སྙིགས་དུས་འགྲོ་བ་རྣམས། ཕན་བདེ་བསྐྲུན་པའི་སླད་དུ་མཚན་དཔེའི་སྐུ། འགྱུར་མེད་རྡོ་རྗེ་ལྟ་བུར་བརྟན་དུ་གསོལ། གངས་ཅན་མཚན་དཔེའི་སྣང་བ་བདུན་ལྡན་ཁྲི། ཞབས་པད་ཡུལ་མེད་བསྐལ་བརྒྱར་རབ་བཞུགས་མཛད། བོད་འབངས་སྐྱེ་དགུའི་མ་ལུས་ཕན་བདེའི་རྩ། བཀོད་པའི་བཞེད་དོན་ལྷུན་གྱིས་འགྲུབ་གྱུར་ཅིག། དཔལ་ལྡན་ལྷ་མོ་རྒྱལ་ཆེན་སྐུ་ལྔ་སོགས། གཏེར་སྲུང་རྒྱ་མཚོའི་མཐུ་སྟོབས་ཉིད་ཆེན། མི་བཟོད་འབྱུང་པོའི་མུན་པ་འཕྲོག་གྱུར་ནས། འདོད་དོན་བདག་དང་བཅས་པའི་ཕྲིན་ལས་མཛོད། ཀྱེ་མ་མེད་གསོལ་བཏབ་མཐུ་དང་སྨོན་ལམ་གྱིས། ཕྱག་ན་པདྨོའི་གནས་ཤིང་གསལ་བརྟན་ལྗོངས། མཐའ་ཡས་ཡུལ་ཁམས་བདེ་ཞིང་བདེ་དང་ལྡན། གནས་ཤིང་རྒྱུ་བའི་ཡུལ་ལྷ་གཞི་བདག། སྐྱེས་པ་ཚེ་རིང་སྤྱན་ལྔ་བསྟན་པའི་གཙོ། བརྩེ་བའི་ལྷ་སྐུ་ཆེ་ཡི་སྐུ་ལ་སོགས། བོན་སྐྱོང་ལྷ་སྲུང་གཉན་པོ་ཆེ་དགུ་རྣམས། གདུང་བའི་སྨོན་འདུན་རྩེ་གཅིག་དོན་དུ་བཞག། རྩ་སྔགས་ཏིང་འཛིན་རོལ་པ་ལས་བྱུང་བའི། ཁ་གསུམ་མ་ཚོགས་བྱེ་མ་ཆེན་པོའི་ཚོགས། ཡིད་འོང་ས་ཆེན་ཞི་དྲག་དུ་མ་དང་། རིན་ཆེན་དར་སེར་གོས་སེར་སྤྱན་གཟིགས་སོགས། མི་གཙང་ཉེས་ཀུན་སེལ་བའི་བསང་མཆོད་དང་། ཡིད་བདེ་གཙང་ཞིང་དབུ་འཕང་མཐོ་ལྡན་དུ། གསོལ་ལོ་མཆོད་དོ་དམ་རྫས་ལེགས་སྩོལ་ལ། བག་མེད་ལེ་ལོ་རྣམ་པ་ཅི་མཆིས་བཤགས། ཡང་དག་མཐའ་དང་ཞེན་པའི་བྱང་ཆུབ་སེམས། ཐུབ་པའི་བཀའ་ལ་བསླུ་བ་མེད་པའི་མཐུས། སྙིང་རྗེའི་ཡུལ་གྱི་ནགས་མཆོག་བདེ་ལྡན་ཀུན། བདག་ལྟ་ཐུབ་པའི་སློབ་མའི་རང་བཞིན་ནི། བླང་དོར་ཤེས་པའི་སློབ་མའི་རྒྱུད་དག་ཅིང་། དུས་ཀྱི་རྒུད་པའི་མུན་པ་ཡོངས་སངས་ཏེ། ཆོས་སྲིད་རང་དབང་གཙང་མའི་སྣང་བས། བྱ་བ་ངན་སོང་གཏམ་འདི་ཉིད་མ་བྱུང་། སྔོན་ཚེ་སློབ་དཔོན་མཚོ་སྐྱེས་རྡོ་རྗེ་དང་། རྒྱལ་བློན་སེམས་དཔའ་དུ་མས་བསྐོར་བའི་ཞིང་། ད་ལྟ་རིག་འཛིན་བདེ་མཆོག་བདག་ཅག་གི། གདུང་ཤུགས་དྲག་པོས་ཞལ་བཞེས་ཉིད་ཀྱི་ནང་། རང་རང་མཐུ་སྟོབས་ནུས་པའི་དཔུང་བསྐྱེད་ཀྱིས། རང་ཡུལ་གངས་ཅན་ཞིང་དུ་འདི་སྐད་པས། མྱུར་དུ་གཤེགས་པའི་རྣམ་བཞིའི་ཕྲིན་ལས་ཀུན། མ་ཐོགས་ད་ལྟ་ཉིད་དུ་སྒྲུབ་བྱིན་གྱིས། ལྷག་པར་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ། གང་ཡང་དེ་འདྲའི་བདེ་སྐྱིད་པའི། གཞན་དོན་ལྷུན་གྱིས་གྲུབ་པར་མཛོད། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཕྱི་ཕྱིར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཕྱི་ཕྱིར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཕྱི་ཕྱིར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་མཆོག། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་པའི་དབྱངས་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བསྟན་པའི་བཟང་པོའི་ཞལ་སྔ་ནས་བསྟན་དང་འགྲོ་བའི་མགོན་སྐུ་ཚེ་བསྐལ་བརྒྱའི་བར་བརྟན་པར་བཞུགས་པ་ཤེས་བཞིན་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་དང་རང་གི་ཡུལ་དུ་ཞིང་ཁམས་འབུལ་བར་ཞུ། དབང་ཆེན་གསེར་གྱི་ས་གཞི་དབུས། རིགས་ཀྱི་ཨ་བོ་ཆེ་ཆ་རེ་ཁོ་ཡི་སྐུ་ལས་སོ་རི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་འཛམ་བུ་གླིང་ངམ་བ་ལང་ཅན་ཆ་འདྲ་མི་ནི་ལུས་དང་ལུས་པ་ང་ཡང་དང་ང་ཡང་ཞེས་ཡོན་ཏན་དང་ལང་ཚོ་འདྲ་མི་སྙན་དང་འདྲ་མི་སྙན་གྱི་དང་རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་འདུས་བྱས་བརྒྱན་པ་མ་སྨད་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་པ་རིན་པོ་ཆེ་གླང་པོ་རིན་པོ་ཆེ་རིན་པོ་ཆེ་རྣལ་འབྱོར་རིན་པོ་ཆེ་མ་བུ་རིན་པོ་ཆེ་གཏེར་ཆེན་པ་ཡི་བུམ་པ་རྒྱལ་པོ་ཆེ་བ་མ་མེ་ཏོག་མ་མ་མ་སྣང་གསལ་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་དེ་དག་དྲིན་ཅན་རྩ་བ་དང་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་མཚུངས་པ་མེད་པའི་བསྟན་པའི་བཟང་པོའི་ཞལ་སྔ་ནས་བསྟན་དང་འགྲོ་བའི་མགོན་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་པར་བཞུགས་པ་ཟེར་ཞེས་ཟབ་མོ་ལེགས་པར་ཐོབ། བཀའ་དྲིན་དང་རང་གི་ཡུལ་དུ་ཞིང་ཁམས་འབུལ་བར་བགྱི། ཐུགས་རྗེ་འགྲོ་བའི་དོན་དུ་བཞེངས་སུ་གསོལ། བཞེངས་ནས་མ་གྱུར་སེམས་ཅན་ཐམས་ཅད་ལ། བརྩེ་བ་ཆེན་པོའི་ངང་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་ཕྱོགས་བཞི་མེ་ཏོག་བཀྲ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གཡས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་ གསོལ་བ་འདེབས། རྒྱ་མཚོ་ཡི་ཞབས་པད་སྲིད་མཐའི་བར་དུ། བདེ་གྱུར་ཅིག། ཡི་དམ་གུ་རུ་ཏཱ་ན་མཎྜལ་ལ་ག་ནི་ཡ་ན་ཡ་མི། ཉེས་སྤྱོད་དགྲ་བགེགས་དང་ལྡན་འདི་འདྲའི་སྐྱེ་བོ་མ་ཚད་འདྲ་བའི་དགེ་བ་ཡིས། བདག་དང་དགེ་རྩ་འདི་དང་བདག་དེ་ཕྲིན་ལས་འབྱུང་བའི་མགོན་པོ་འཛད་པ་མེད། པདྨ་རཱ་གའི་ལྷུན་པོ་དབང་པོའི་མཛོད། ཀུན་ནས་ལྷུག་པ་ཇི་བཞིན་རྒྱན་གྱི་གར། སྣ་ཚོགས་གོས་དང་ནོར་བུས་བརྒྱན་པ་ཡིས། ཀུན་ནས་མཛེས་པར་བྱེད་ལ་ཕྱག་འཚལ་ལོ། འཁྲུལ་ཞིག་གཞོན་ནུ་ཉིད་དང་བདག་ཉིད་འབུལ། ལྗང་སྙན་འོད་སྣང་འཆི་མེད་བདུད་རྩི་ཡིས། ལེགས་པར་བཀང་བའི་བློ་རྩེ་རབ་གནས་པའི། ཚེ་ཡི་དངོས་གྲུབ་སྩོལ་ལ་ཕྱག་འཚལ་ལོ། འབུལ་བ་ཟླ་ན་མེད་པའི་རྡོ་མཆོག་ནི། སྤྱི་བོར་མཛེས་པའི་གླིང་བུ་རིང་དུ་འཕྱར། འཇམ་མཉེན་སྣ་ཚོགས་དར་གྱི་སྨད་གཡོགས་ཀྱིས། མཚན་དཔེའི་གཟི་བྱིན་འབར་ལ་ཕྱག་འཚལ་ལོ། ཤུགས་དྲག་བདེ་བའི་བསྐྱོད་པའི་འདབ་ཆགས་ཀྱིས། ཡིད་འཕྲོག་ཤིན་ཏུ་སྙན་པའི་ང་རོ་ཡིས། ཁྱོད་ཀྱི་ཡོན་ཏན་ལེགས་པར་བརྗོད་པ་ལ། ལེགས་སོ་ཐམས་ཅད་སྩོལ་ལ་ཕྱག་འཚལ་ལོ། ཡེ་ཤེས་མཚོན་གྱིས་མི་ཕྱེད་དྲ་བ་ཅན། སེམས་ཅན་ཀུན་ལ་ཐུགས་རྗེས་རྒྱུན་ཆད་མེད། འགྲོ་ཀུན་འདྲེན་པའི་ཁུར་གྱིས་མི་ངལ་བའི། གཏན་གྱི་སྐྱབས་གནས་ཁྱོད་ལ་ཕྱག་འཚལ་ལོ། ཚེམས་གཙང་སོ་ཡི་བདུད་མི་འཇིགས་པ་མཆོག། ཡིད་ལ་དྲན་པ་སྲིད་པའི་འཇིགས་ལས་སྐྱོབ། སྐྱབས་སུ་བསྟེན་ན་གཏན་གྱི་བདེ་སྟེར་བ། དེ་ལ་རྣམ་པ་ཀུན་ཏུ་ཕྱག་འཚལ་ལོ། སྐྱོ་བྲལ་ཁྱེད་ལ་གུས་པས་བསྟེན་པ་དང་། གནས་སྐབས་རིང་དུ་ཉི་ཚེ་བྱེད་པ་དང་། མཐར་ཐུག་བདེ་བ་ཅན་དུ་འདྲེན་པ་ལས། ཚུལ་འདི་ཉིད་ཁྱོད་ཉིད་དགྱེས་པ་ཅན། ཚེ་དཔག་མེད་མགོན་དགྱེས་པ་ཅི་འདྲ་བ། སྔོན་དུ་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་གྱུར་པར་ཤོག། ཁྱོད་ལ་འདུད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་འདིར། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། སྐུ་བཞིའི་བདག་ཉིད་ཀུན་མཁྱེན་ཉི་མའི་གཉེན། བརྩེ་བས་འབར་བའི་འཕགས་མཆོག་སྤྱན་རས་གཟིགས། བྱམས་དང་གསང་བདག་སྒྲོལ་མ་འགྲོ་སྙིང་རྗེ། རྒྱལ་དང་རྒྱལ་སྲས་སེམས་དཔའི་ཚོགས་རྣམས་དང་། འདི་རུ་འཇིག་རྟེན་རྒྱན་དྲུག་མཆོག་གཉིས་པོ། གྲུབ་ཆེན་བརྒྱད་ཅུ་གནས་བརྟན་16་སོགས། བསྟན་དང་འགྲོ་ལ་གཅིག་ཏུ་ཕན་བཞེད་པ། དཀོན་མཆོག་སེམས་དཔའ་མ་ལུས་དངོས་སུ་གཟིགས། ཐུབ་དབང་ཆོས་ཀྱི་སྒྲ་མི་སྒེག་པ་རུ། བསོད་ནམས་ཡེ་ཤེས་ཚོགས་ཀྱི་རབ་རྫོགས་ཏེ། མཁྱེན་བརྩེ་ནུས་པ་ཟླ་གསུམ་ལྡན་པའི་ཚོགས། ཡོངས་རྫོགས་རྒྱལ་བསྟན་ཡུན་རིང་བར་གྱུར། གངས་རིའི་ལྗོངས་སུ་མདོ་སྡེ་སྣང་བའི་སྒོ། ཐོག་མར་རྗེ་བཙུན་དགེ་སློང་ཆོས་ཀྱི། སློབ་དཔོན་རིག་འཛིན་སྤྱོད་པ་མདོ་རྒྱུད་འདོན། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། རྒྱལ་ཆེན་བཀའ་ཡི་ནོར་བུ་ལྡིང་ཁང་དུ། གཙང་དགོན་སྒྲུབ་སྡེ་མཆོག་གི་སྡེ་ཆེན། གསང་ཡང་སྙིང་ཐིག་འོད་སྣང་རབ་ཏུ་མཛེས། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། བཀའ་གདམས་འོད་གསལ་སྙིང་པོའི་ཀློང་ཆེན་པོ། འཁོར་འདས་ཆོས་ཀུན་དབུས་སུ་འདུས་པ་མཛེས། ཀུན་བཟང་གདོད་མའི་རྒྱལ་ས་སྤྲུལ་པའི་ལམ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། གསང་སྔགས་བརྡ་དང་རྒྱ་ཆེན་སྤྱོད་པའི་རྒྱུད། ཡོངས་རྫོགས་གདམས་པའི་མཛོད་མངའ་ཨ་ཏི། རྒྱལ་བའི་འབྱུང་གནས་ལེགས་པར་གདམས་པའི་ཚུལ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར། སྡེ་སྣོད་གསུམ་གྱིས་བསྡུས་པའི་རྒྱལ་བའི་བཀའ། དམ་པ་སྐྱེས་བུ་གསུམ་དུ་ལེགས་དྲིལ་བ། ལྷག་ཆད་དོན་ལྡན་བཀའ་གདམས་གསེར་གྱི་སྒྲ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། སྒྲ་བསྒྱུར་མར་པ་བཞད་པ་རྡོ་རྗེ་སོགས། ཕྱི་ལ་འབྱུང་གནས་བཀའ་བརྒྱུད་ནོར་བུའི་མཛོད། མཚུངས་མེད་རིན་ཆེན་བཀའ་སྲོལ་མི་འབྱུང་བ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག། འཁོར་འདས་ཆོས་ཀུན་ལྷན་སྐྱེས་སེམས་ཀྱི་བདག། སེམས་ཉིད་སྤྲོས་བྲལ་ཆོས་སྐུའི་ངོ་བོར་སྣང། སྣང་སྲིད། ཐུབ་བསྟན་ཀུན་ཁྱབ་མཆོག་གྱུར་ཅིག། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། ཕྱི་ནང་གཉིས་ཀྱི་མདོ་སྔགས་གཞུང་བརྒྱ་ནས། འཆད་རྩོད་རྩོམ་པའི་མདོ་སྡེ་སྐྱོང་མཁས་པ། མངའ་རིས་ཀུན་ཏུ་མཛད་སྤྱོད་ས་སྐྱ་པ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། གསང་སྔགས་སྙན་བརྒྱུད་ཚད་མ་བཞི་ལྡན་གྱི། རྒྱུད་བླ་འགྲེལ་པའི་ཉམས་བླངས་ཆེ་ས་ནས། རྣལ་འབྱོར་དབང་ཕྱུག་སྐྱེས་ཆེན་དམ་པའི་མཛོད། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། ཟབ་མོ་དབུ་མའི་ལྟ་དང་ཉེ་འབྲེལ་བའི། གསང་ཆེན་རྡོ་རྗེ་ཐེག་པའི་རིམ་གཉིས་ལ། ས་འཛིན་སྤེལ་མཁན་བློ་བཟང་རྒྱལ་བའི་སྡེ། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་དོན། ཡོངས་རྫོགས་ལམ་གྱི་ངོ་བོར་ཀུན་རིག་ནས། མ་ནོར་ཉམས་སུ་ལེན་པའི་ལུགས་སྲོལ་མཆོག། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། མདོ་རྒྱུད་གཞན་དག་འཆད་རྩོད་མི་རྩོད་པར། ཕྱི་ནང་བཞི་གསུམ་དུས་ཀྱི་འཁོར་ལོ་ཡི། ལུང་རྟོགས་བཀའ་བབས་བུ་ཆུང་བློ་བཟང་གི། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། མདོ་སྔགས་བཤད་པའི་ཀ་ཆེན་རྣམ་བཅུ་དང་། སྒྲུབ་བརྒྱུད་ཤིང་རྟ་ཕྱི་དང་བཞི་ཆེན་སོགས། མདོ་སྔགས་ཟུང་འབྲེལ་མན་ངག་དུ་མའི་མཆོག། གངས་ལྗོངས་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། བསྟན་འཛིན་ཞབས་བརྟན་མདོ་སྡེ་དགེ་འདུན་རྣམས། བསྟན་པ་འཁོར་ལོ་གསུམ་གྱིས་སྐྱོང་བ་དང་། བསྟན་ལ་བདེ་བའི་སྙིང་པོ་ས་སྟེང་ཁྱབ། རིས་མེད་རྒྱལ་བསྟན་ཡུན་རིང་འབར་གྱུར་ཅིག། འཇིག་རྟེན་ཀུན་ཏུ་དམག་འཁྲུག་མུ་གེ། གདུག་རྩུབ་ཙམ་བྱུང་མི་ཡང་མི་སྡོད་ཅིང་། ཡིད་ཆེས་བྱམས་ལྡན་གནོད་སྦྱིན་གྱིས་མཚོན་པའི། སྡེ་ཁག་རྒྱ་མཚོ་ཕྱོགས་ཀུན་ཁྱབ་གྱུར་ཅིག། བདག་ཀྱང་སྡེ་སྣོད་ཡོངས་རྫོགས་བསྟན་པའི་ལམ། རྒྱ་ཆེན་སེམས་བསྐྱེད་ཟབ་མོ་ཐོབ་པ་ལ། ཐོས་བསམ་སྒོམ་པའི་ངང་དུ་བརྩོན་པ། སྤྱོད་ཡུལ་གཏན་བདེའི་ས་ལ་མི་གཡོ་ཤོག། ནམ་མཁའི་མཐའ་སྟོང་གྱུར་པའི་སེམས་ཅན་གྱི། གདུང་བ་སྐྱེད་བྱེད་ཡིད་འོང་སྤྱོད་པ་ལ། ཞུམ་དང་བརྙས་ཞེན་ལེ་ལོ་མེད་པ་དང་། ཡིད་ཆེས་འདུན་པའི་དགྲ་ལ་འཇུག་པར་ཤོག། བདག་གི་ལུས་དང་ལོངས་སྤྱོད་དགེ་བ་རྣམས། མ་ནོར་བདེ་བའི་རྒྱུ་རུ་འགྱུར་བ། འདི་དང་ཀུན་གྱི་སྡུག་ཀུན་གང་བྱེད་པ། འདི་དོན་བདག་བློ་ཡོངས་སུ་གཏོད་པར་ཤོག། བདག་གིས་མཐོང་ཐོས་དྲན་པའི་མི་ཆོས་ཀྱང་། ཀུན་ཀྱང་བདེ་དགའི་དཔལ་ལ་སྤྱོད་པ་དང་། དམན་དང་དེ་མཚུངས་མི་ཡི་གྲོགས་བྱེད་པ། ཐམས་ཅད་བྱང་ཆུབ་ལམ་གྱི་གེགས་འདིར་ཤོག། མདོར་ན་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བའི་སྡུག་བསྔལ་གནས་པ་དེ་སྲིད་དུ། བདག་ཀྱང་གནས་དེར་ཚེ་དང་གྱུར་པ་ཡི། ཕན་བདེའི་བྱེད་པོ་ཉིད་དུ་འགྲུབ་པར་ཤོག། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲན་པ་གསུམ་པ། སངས་རྒྱས་པདྨ་འདབ་མ་བརྒྱད་པའི་སྤྱན་མངའ་བ། འདི་ཉིད་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོ། འདི་ཡི་ཉེ་བར་བསྟན་པའི་མཆོག་རབ་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིར་བཅས་པ། ཆོས་ཀྱི་ནོར་བུ་སྐྱེ་དགུ་རྣམས་ལ་སྦྱིན་བྱེད་པ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་མཆོད་རྟེན་ཐུབ་པའི་བཀྲ་ཤིས་ཤོག། མི་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་གནས། ཚོགས་ཀྱི་མཆོག་རབ་ངོ་མཚར་གཞོན་ནུ་དཔལ་གྱི་རྗེ། འདི་ནི་འཇིག་རྟེན་དགེ་བའི། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་གཅིག་ལྟ་བུ་ཕན། དུས་གསུམ་བདེ་གཤེགས་སྲས་དང་སློབ་མར་བཅས། བདག་གིས་བསྟན་པའི་མན་ངག་འདི་གོ་ཞིང་། སྲིད་ཞིའི་ནོར་རྫས་ཡོངས་སུ་འདུ་བའི་གནས། འཛམ་གླིང་ཡངས་པའི་ཕན་བདེའི་མེ་ཏོག་རྒྱས། འདི་ཚེ་ཡང་དག་སྒྲུབ་པའི་རྒྱལ་པོ། ཆོས་ཀྱི་རྣམ་དཔྱོད་བྱ་བ་མེད་པ་མཛོད། མི་བཟད་ནད་ངན་དྲག་པོས་ཡོངས་གདུང་བའི། མ་སྨད་སྡུག་གི་མནར་བའི་ཉམ་ཐག་འགྲོ། བཟོད་དཀའ་གནོད་འཚེའི་མུ་གེས་འཇིགས་པ་ཀུན། ཅི་ནས་གནས་ཁང་རྒྱ་མཚོར་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་གཙེས་པའི་དུས། ངན་གྱིས་འཇོམས་པའི་དགྲ་དང་བཅས་པའི། ཡང་དག་མཛད་པའི་བློ་ཆེན་སྟོབས་པོ་ཉིད། སྙིང་པོ་བདེ་སྐྱིད་ཉེ་བའི་ལོངས་སྤྱོད་ཀྱིས། རང་གཞན་གཉིས་པོ་དགྱེས་པའི་ཉེར་སྤྱོད། མི་བསྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་ཟླ་བའི་དཔལ་ལ་སྦྱོར། འདི་ནི་སྙིང་སྟོབས་ནག་པོའི་འདོད་པའི་དོན། ཡོངས་རྫོགས་ཕུན་ཚོགས་རྣམ་པ་ཙམ་མེད་པའི། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་ལྔ་ལྡན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ། བསྟན་དང་དེ་འཛིན་ཆབ་སྲིད་རང་རིག་གནས། ཆོས་བོན་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེས་བུ་རྣམས། གྲུ་གཟིངས་ཀུན་ཏུ་འགྲོ་ཕྱིར་མྱུར་བར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་བཞིན། ཡོངས་སུ་རྒྱ་ཆེའི་སྨོན་ལམ་གང་མཛད་པའི། འབྲས་བཟང་བདེ་སྐྱིད་མྱུར་དུ་འཆར་བར་མཛོད། སྣ་ཚོགས་ཆོས་ཉིད་ཟབ་མོའི་རྟེན་འབྲེལ་ལ། མཆོག་གསུམ་རྡོ་རྗེའི་མཐུ་དང་བདེན་ཚིག་དང་། ལས་འབྲས་བསླུ་མེད་མདུན་དུ་བདར་ཤ་གིས། བདེན་པའི་སྨོན་ལམ་ངེས་པའི་མྱུར་འགྲུབ་ཤོག། ལས་ལ་ལྷག་པའི་རྒྱལ་བའི་བསྟན་པ་ལ། རྒུད་པའི་རྣམ་ཤོག་སུ་ཞིག་སུ་མི་བདེ། བསམ་སྦྱོར་ངན་པའི་སྤྱོད་པ་མ་ལུས། མཆོག་གསུམ་བདེན་པའི་བརྩོན་འགྲུས་མཛོད། བཛྲ་གུ་རུ་པདྨ་ཨཱ་ཡུ་ཛྙཱ་ན་མ་ཧཱ་བཛྲ་ག།